འདི་ཁ་སང་རྩོད་པ་དེ་གི་ལན་ཤེས་ཀྱི་ཡོད་རེད། ཁ་སང་རྩོད་པ་དེ་བརྒྱབ་དུས། ད་ནམ་རྒྱུན་ནས་ངེས་ཤེས་དང་སྒྲོ་འདོགས་གཉིས་པོ་དེ་གནོད་བྱ་གནོད་བྱེད་བཤད་ཀྱི་ཡོད་རེད། དེ་དུས་སྐབས་ལ་ངེས་ཤེས་སྒྲོ་འདོགས་གཉིས་དེ་གནོད་བྱ་གནོད་བྱེད་ཡིན་པས་ལྷན་ཅིག་མི་གནས་པའི་འགལ་བ་རེད། བྱས་ཙང་སྒྲོ་འདོགས་སྔོན་ལ་ཡོང་། ཨ་ནི་ངེས་ཤེས་ཕྱིས་སུ་སྐྱེ་འགྲོ་དུས། ཨ་ནི་སྒྲོ་འདོགས་ཀྱི་རྒྱུན་མེད་པར་བཟོས་པ་ལ། ངེས་ཤེས་ཀྱི་གནོད་བྱེད་ངེས་ཤེས་ཀྱི་གནོད་བྱ་སྒྲོ་འདོགས་བཅོམ་ཟེར་སྐད་ཆ་བཤད་དགོས་རེད། དེ་ནི་ད་ད་རེས་རྗེས་དཔག་ཚད་མ་དེ། དེ་ནི་གནོད་བྱེད་ཆགས་ས་མ་རེད་ཟེར་དགོས་རེད། གློ་བུར་བའི་རྗེས་དཔག་ཟེར་མཁན་དེ། གློ་བུར་བའི་རྗེས་དཔག་ཟེར་ན། གློ་བུར་དུ་ལ་ལ་དུ་བ་མཐོང་དུས། གློ་བུར་དུ་ལ་ཡི་སྟེང་དུ་མེ་ངེས་འགྲོ་མཁན་རྗེས་དཔག་དེ་ལ་ཟེར་དགོས་རེད། དེ་ནས་དེ། ད་གློ་བུར་བའི་རྗེས་དཔག་དེ་ཡི་སྔོན་དུ་བསལ་བྱ་སྒྲོ་འདོགས་མི་འདུག་ཟེར་བ་རེད། བྱས་ཙང་དེ་ནས་ག་ཚོད་དེ་འདྲའི་གློ་བུར་བའི་རྗེས་དཔག་དེ་གནོད་བྱེད་ཆགས་ས་མ་རེད་ཟེར་ལབ་རེད། ད་རྩོད་པ་འདི་རེད། ད་ནམ་རྒྱུན་ནས་ཨ་ནི་ལྷན་ཅིག་མི་གནས་པའི་འགལ་བ་ལ། བློའི་ངོ་བོར་གྱུར་པའི་ལྷན་ཅིག་མི་གནས་པའི་འགལ་བ་དང་། ཨ་ནི་དོན་གྱི་ངོ་བོར་གྱུར་པའི་ལྷན་ཅིག་མི་གནས་པའི་འགལ་བ་གཉིས་ཡོད་པའི་ནང་ནས། བློའི་ངོ་བོར་གྱུར་པའི་ལྷན་ཅིག་མི་གནས་པའི་འགལ་བ་བཤད་དུས། གནོད་བྱ་སྔོན་ལ་ཡོང་། གནོད་བྱ་སྒྲོ་འདོགས་སྔོན་ལ་ཡོང་། གནོད་བྱེད་ངེས་ཤེས་རྗེས་ལ་ཡོང་དགོས་རེད། ཨ་ནི་ངེས་ཤེས་སྐྱེས་པ་དང་སྒྲོ་འདོགས་ཀྱི་རྒྱུན་འགག་པ་དུས་མཉམ་རེད་དེ་བ་རེད། ད་དེ་འདྲ་ཅིག་ལ་གནོད་བྱ་གནོད་བྱེད་བཤད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་རེས་གློ་བུར་བའི་རྗེས་དཔག་ཚད་མ་དེ་ཡི་སྔོན་དུ་བསལ་བྱ་སྒྲོ་འདོགས་རྩ་ནས་མི་འདུག་ཟེར་བ་རེད། བྱས་ཙང་ཨ་ནི་རྗེས་དཔག་ཚད་མ་དེ་གནོད་བྱེད་ཡིན་པའི་ངེས་ཤེས་ཆགས་ས་མ་རེད་ཟེར་བའི་རྩོད་པ་བརྒྱབ་དུས། ཨ་ནི་དེའི་ལན་ལ་འདི་སྤྲད་པ་རེད། ས་ཕྱོགས་རྐྱང་པ་མེ་མེད་གཞན་དང་འདྲ་བར་འཛིན་པའི་ཕྱིར། དེ་མ་ཡིན་ལ་དེར་འཛིན་པས་ལོག་ཤེས་ཡིན་ནོ། བོད་ཀྱི་ལན་སྤྲད་པ་རེད། བྱས་ཙང་ས་ཕྱོགས་ད་ས་ཕྱོགས་རྐྱང་པ་མེ་མེད་གཞན་དང་འདྲ་བར་འཛིན་པའི་ཕྱིར་ཟེར་ན་ཆོས་ཅན་རེད། དེ་མ་ཡིན་ལ་དེར་འཛིན་པས་ཟེར་ན་རྟགས་རེད། ལོག་ཤེས་ཡིན་ནོ་ཟེར་ན། ཨ་ནི་བསྒྲུབ་བྱའི་ཆོས་རེད། ད་ཕར་ལན་སྤྲད་དུས། གློ་བུར་བའི་རྗེས་དཔག་ལ། ཁོ་རང་གི་སྔོན་དུ་བསལ་བྱ་སྒྲོ་འདོགས་མེད་པ་མ་རེད་ཟེར་བ་རེད། འོ་ན། དེ་ནས་བསལ་བྱ་སྒྲོ་འདོགས་དེ་ག་གི་ཡིན་ལབ་བྱུང་ན། དེ་ནི་རྟགས་ཆོས་དོན་གསུམ་བསྒྲིགས་ནས་ས་ཕྱོགས་གཞན་དང་། ད་དང་པོ་འདི་རེད། དང་པོ་ལན་སྤྲད་དུས། ཨ་ནི་གློ་བུར་བའི་རྗེས་དཔག་ཚད་མ་ལ། ཁོ་རང་གི་སྔོན་དུ་བསལ་བྱ་སྒྲོ་འདོགས་མེད་པ་རྩ་ནས་མ་རེད། ཨ་ནི་ཁོ་རང་གི་སྔོན་དུ་བསལ་བྱ་སྒྲོ་འདོགས་ཡོད་ཟེར་བ་རེད། ཨ་ནི་ཡོད་པ་དེ་ག་ཡིན། ག་གི་དེ་ད་ཡོད་ན་ག་གི་རེད་ཟེར་ན། ཨ་ནི་རྟགས་ཆོས་དོན་གསུམ་བསྒྲིགས་ནས་བཤད་པ་རེད། ས་ཕྱོགས་རྐྱང་པ་མེ་མེད་གཞན་དང་འདྲ་བར་འཛིན་པའི་ཕྱིར་ཏེ། དོན་ལྡན་གྱི་ལ་དེ་མེ་མེད་མཚན་དུས་རྒྱ་མཚོ་དང་འདྲ་བ་ཡིན་སྙམ་དུ་འཛིན་པའི་བློ་དེ་ཆོས་ཅན་ཟེར་བ་རེད། ལོག་ཤེས་ཡིན་ནོ་སྟེ། གློ་བུར་བའི་རྗེས་དཔག་ཚད་མའི་བསལ་བྱ། ཨ་ནི་སྒྲོ་འདོགས་དེ་སྒྲོ་འདོགས་ཡིན་པའི་བསལ་བྱ་སྒྲོ་འདོགས་ལོག་ཤེས་ཁོ་ཡིན་ཏེ་ཟེར་བ་རེད། དེར་མ་ཡིན་པ་ལ་དེར་འཛིན་པས་ཏེ། དོན་ལྡན་གྱི་ལ་དེ་མེ་མེད་པ་མ་ཡིན་པ་ལ་མེ་མེད་པ་དེར་འཛིན་པའི་ཕྱིར་ཟེར་བ་རེད། དེ་མ་ཡིན། དོན་ལྡན་གྱི་ལ་དེ་མེ་མེད་པ་མ་ཡིན་པ་ལ་མེ་མེད་པ་དེར་འཛིན་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་ནི་དེ་འདྲའི་ལོག་ཤེས་དེ་གློ་བུར་བའི་རྗེས་དཔག་ཚད་མའི་བསལ་བྱ་སྒྲོ་འདོགས་དེ་ཡིན་ཞེས་རང་འགྲེལ་སྟོང་ཕྲག་ཕྱེད་དང་བཞི་པ་ལས་གསུངས་སོ་ཟེར་བ་རེད། ད་དོན་དག་སྙིང་དོན་འདི་རེད། གློ་བུར་བའི་རྗེས་དཔག་ཚད་མ་ལ་ཁོ་རང་གི་སྔོན་དུ་བསལ་བྱ་སྒྲོ་འདོགས་ཅིག་ཡོད་རེད་ཟེར་བ་རེད། ཨ་ནི་བསལ་བྱ་སྒྲོ་འདོགས་དེ་ག་རེ་རེད་ཟེར་ན། བློ་ལོག་ཤེས་ཅིག་ཡོད་རེད་ཟེར་བ་རེད། བློ་ལོག་ཤེས་ག་འདྲ་ཅིག་ཡོད་རེད་ཟེར་ན། དོན་ལྡན་གྱི་ལ་དེ་མེ་མེད་མཚན་དུས་རྒྱ་མཚོ་དང་འདྲ་བ་ཡིན་སྙམ་པའི་བསམ་པའི་བློ་ཅིག་ཡོད་རེད། དེ་བློ་དེ་བློ་ལོག་ཤེས་རེད། ཁོའི་བསལ་བྱ་སྒྲོ་འདོགས་རེད། ལོག་ཤེས་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དོན་ལྡན་གྱི་ལ་དེ་མེ་མ་ཡིན་པ་ལ་མེ་མེད་པ་མ་ཡིན་པ་ལ་མེ་མེད་པ་དེར་འཛིན་པ་རེད་ཟེར་བ་རེད། བྱས་ཙང་དེ་བཤད་དུས་ཡང་བསྐྱར་ད་དང་པོ་ཁོ་གི་རྩོད་པ་འདི་རེད་བ། ནམ་རྒྱུན་ནས་ ངེས་ཤེས་སྒྲོ་འདོགས་གནོད་བྱ་གནོད་བྱེད་ཞེས་དུས། གནོད་བྱ་སྔོན་ལ་ཡོང་གནོད་བྱེད་རྗེས་ལ་ཡོང་བའི་སྐད་ཆ་བཤད་ཡོད་རེད། ད་ད་རེས་གློ་བུར་བའི་རྗེས་དཔག་ཚད་མ་དེ་གནོད་བྱེད་ཡིན་ན། ཁོའི་སྔོན་ལ་གནོད་བྱ་སྒྲོ་འདོགས་དགོས་ཀྱི་རེད། ཁོའི་སྔོན་ལ་གནོད་བྱ་སྒྲོ་འདོགས་མི་འདུག་ཟེར་བྱུང་ན་ཟེར་བ་རེད། ཨ་ནི་ང་ཚོས་ལན་སྤྲད་པ་རེད། ཨ་ནི་གློ་བུར་བའི་རྗེས་དཔག་ཚད་མའི་སྔོན་ལ་བསལ་བྱ་སྒྲོ་འདོགས་མེད་པ་མ་རེད། བསལ་བྱ་སྒྲོ་འདོགས་ཡོད་རེད། ཨ་ནི་བློ་ལོག་ཤེས་ཅིག་ཡོད་རེད་ཟེར་བ་རེད། ད་དེ་བཤད་རྒྱུ་ཡིན་པ་ལ། ཨ་ནི་ས་ཕྱོགས་རྐྱང་པ་མེ་མེད་གཞན་དང་འདྲ་བར་འཛིན་པའི་ཕྱིར་ཏེ། དོན་ལྡན་གྱི་ལ་དེ་མེ་མེད་མཚན་དུས་རྒྱ་མཚོ་དང་འདྲ་བོ་རེད་འདུག་སྙམ་དུ་འཛིན་པའི་བསམ་བློ་དེ་ཆོས་ཅན་ཟེར་བ་རེད། ལོག་ཤེས་ཡིན་ནོ་སྟེ། གློ་བུར་བའི་རྗེས་དཔག་གི་བསལ་བྱ་སྒྲོ་འདོགས་ཁོ་རང་གི་སྔོན་དུ་ཕྱིན་པ་དེ་ཡིན་ཏེ། དེ་མ་ཡིན་ན་དེར་འཛིན་པས་ཏེ། ཨ་ནི་དོན་ལྡན་གྱི་ལ་དེ་མེ་མེད་པ་མ་ཡིན་པ་ལ་མེ་མེད་པ་དེར་འཛིན་པ་ཡིན་པའི་ཕྱིར། ད་དེ་འདྲའི་བློ་ལོག་ཤེས་དེ། ཨ་ནི་གློ་བུར་བའི་རྗེས་དཔག་ཚད་མའི་བསལ་བྱ་སྒྲོ་འདོགས་ཁོ་རང་གི་སྔོན་དུ་ཡོད་པ་དེ་ཡིན་ཞེས་ཆོས་གྲགས་ཀྱི་རང་འགྲེལ་སྟོང་ཕྲག་ཕྱེད་དང་བཞི་པ་ལས་གསུངས་སོ་ཟེར་བ་རེད། འོ་ལན་སྤྲད་པ་རེད། ཨ་ནི་ངེས་པས་སྒྲོ་འདོགས་བསལ་བ་དེའང་སྟེ། ཨ་ནི་ད་དེ་རིགས་ཏེ། དེ་ནས་ག་སོ་རེད། གནོད་བྱེད་ངེས་ཤེས་ཀྱིས་གནོད་བྱ་སྒྲོ་འདོགས་ལ་གནོད་པ་བྱེད་པའི་སྐབས་སུ་ཟེར་བ་རེད། ངེས་པས་སྒྲོ་འདོགས་བསལ་བ་དེའང་སྟེ། གནོད་བྱེད་ངེས་ཤེས་ཀྱིས་གནོད་བྱ་སྒྲོ་འདོགས་ལ་གནོད་པ་བྱེད་ཀྱི་རེད་ཅེས་བརྗོད་པའི་སྐབས་སུ། གནོད་བྱེད་ཀྱིས་གནོད་བྱ་ག་གི་དེ་མེད་པར་བཟོས་པ་རེད་ལབ་ན་སོ། ད་དེ་དྲི་བ་རེད། ངེས་པས་སྒྲོ་འདོགས་བསལ་བ་དེའང་སྟེ། གནོད་བྱེད་ངེས་ཤེས་ཀྱིས་གནོད་བྱ་སྒྲོ་འདོགས་མེད་པར་བཟོ་བ་རེད་ཅེས་པའི་སྐབས་སུ། གནོད་བྱེད་ངེས་ཤེས་ཀྱིས་མེད་པར་བཟོ་ཡས་ཀྱི་གནོད་བྱ་སྒྲོ་འདོགས་དེ་ག་རེ་རེད་སྐད་ཆ་དྲིས་བཅུག་ན། ཨ་ནི་དེའི་ལན་ལ། སྒྲོ་འདོགས་ཀྱི་ས་བོན་མེད་པར་བྱེད་པའི་ནུས་པ། ཨ་ནི་བྱིས་པའི་ཚད་མ་ལ་མེད་ལ་སྟེ་ཟེར་བ་རེད། དེ་ནས་གནོད་བྱ་སྒྲོ་འདོགས་ཀྱི་ཉེར་ལེན་གྱི་རྒྱུ་ས་བོན་ཁོ་མེད་པར་བཟོ་ཡས་ཀྱི་ནུས་པ་འདྲ་པོ་དེ། ཨ་ནི་སོ་སོའི་སྐྱེ་བོ་ལ་ཡོད་པའི་གནོད་བྱེད་ངེས་ཤེས་ལ་ཡོད་མ་རེད་ཟེར་བ་རེད། དེ་རེད། ངེས་ཤེས་ལ་སྒྲོ་འདོགས་ཀྱི་ས་བོན་ཟེར། ཁ་སང་སྔོན་མ་འགྲེལ་བ་བརྒྱབ་དུས་སྒྲོ་འདོགས་ཀྱི་ས་བོན་ཟེར་དུས། སྒྲོ་འདོགས་ཀྱི་བག་ཆགས་ལ་འགྲེལ་བ་བརྒྱབ་པ་ཡིན། ད་མདོར་ན་བག་ཆགས་དེ་ཡང་གོ་གི་རེད། ས་བོན་ལ་གོ་གི་རེད། ཡིན་ནའི་ད་འདི་ས་བོན་ཟེར་དེ་ཉེར་ལེན་གྱི་རྒྱུ་དེ། སྒྲོ་འདོགས་ཀྱི་ཉེར་ལེན་རྒྱུ་དེ། སྒྲོ་འདོགས་ཀྱི་ཉེར་ལེན་རྒྱུ་དེ། ཨ་ནི་སོ་སོའི་སྐྱེ་བོ་ལ་ཡོད་པའི་གནོད་བྱེད་ངེས་ཤེས་ཀྱིས་མེད་པར་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་ད་ཡིན་རྒྱུ་ཞུས་ན། ངེས་པས་སྒྲོ་འདོགས་བསལ་བ་དེའང་ཟེར་ན། དེའང་སྟེ། གནོད་བྱེད་ངེས་ཤེས་ཀྱིས་གནོད་བྱ་སྒྲོ་འདོགས་མེད་པར་བཟོ་གི་རེད་ཅེས་བརྗོད་པའི་སྐབས་སུ། ངེས་ཤེས་ཀྱིས་མེད་པར་བཟོ་ཡས་ཀྱི་གནོད་བྱ་དེ་ག་རེ་རེད་སྐད་ཆ་དྲིས་བྱུང་ན། ཨ་ནི་དེའི་ལན་ལ་འདི་སྤྲད་པ་རེད། སྒྲོ་འདོགས་ས་བོན་མེད་པར་བྱེད་པའི་ནུས་པ་བྱིས་པའི་ཚད་མ་ལ་མེད་ཟེར་དུས། ཨ་ནི་སྒྲོ་འདོགས་ཀྱི་ཉེར་ལེན་གྱི་རྒྱུ་དེ་མེད་པར་བཟོ་ཡས་ནུས་པ་སོ་སོའི་སྐྱེ་བོའི་རྒྱུད་ལ་ཡོད་པའི་དེ་ནས་ཚད་མ་ལ་ཡོད་མ་རེད་ཟེར་བ་རེད། ད་ཚད་མ་ལ་ཡོད་མ་རེད། དེ་འདྲའི་ཚད་མ་དེ་ལ་གཉིས་ཡོང་གི་རེད་བ། མངོན་སུམ་གྱི་རྗེས་སུ་སྐྱེས་པའི་ངེས་ཤེས་ལ་ཡང་། ད་འདི་ག་ལ་ཚད་མ་ཟེར་མིང་བཏགས་པ་རེད། ཨ་ནི་རྗེས་དཔག་ཚད་མ་ཁོ་རང་དང་ཁོ་རང་གི་རྗེས་སུ་བྱུང་བའི་ངེས་ཤེས་ལ་ཡང་ཚད་མ་ཟེར་མིང་བཏགས་པ་རེད། མདོར་ན་སྒྲོ་འདོགས་ཀྱི་ས་བོན་མེད་པར་བྱེད་པའི་ནུས་པ་བྱིས་པའི་ཚད་མ་ལ་མེད་ལ་སྟེ། སྒྲོ་འདོགས་ཀྱི་ཉེར་ལེན་གྱི་རྒྱུ་དེ་མེད་པར་བཟོ་ཡས་ཀྱི་ནུས་པ་དེ་སོ་སོའི་སྐྱེ་བོ་ལ་ཡོད་པའི་ངེས་ཤེས་ལ་ཡོད་མ་རེད་ཟེར་བ་རེད། དེ་ཚད་མ་དེ་ངེས་ཤེས་ལ་འགྲེལ་ན་འགྲིག་གི་ཡོད་རེད། སྒྲོ་འདོགས་ཀྱི་ས་བོན་མེད་པར་བྱེད་པའི་ནུས་པ་བྱིས་པའི་ཚད་མ་ལ་མེད་ཟེར་ན། ཨ་ནི་སྒྲོ་འདོགས་ཀྱི་ཉེར་ལེན་གྱི་རྒྱུ་དེ་མེད་པར་བཟོ་ཡས་ཀྱི་ནུས་པ་འདྲ་པོ་དེ་སོ་སོའི་སྐྱེ་བོ་ལ་ཡོད་པའི་ངེས་ཤེས་དེ་ལ་ཡོད་མ་རེད་ཟེར་བ་རེད། གཅིག་རེད། དེ་ནི་ད་བྱས་ཙང་ད་འདིའི་སྐབས་སུ། དེ་ནི་ངེས་ཤེས་ཀྱི་གནོད་བྱ་དེ་སྒྲོ་འདོགས་ཀྱི་ཉེར་ལེན་གྱི་རྒྱུ་དེ་མ་རེད་ཟེར་བ་རེད། ཨ་ནི་ངེས་ཤེས་དང་། གནོད་བྱེད་ངེས་ཤེས་དེ་གནོད་བྱེད་བྱས་ནས་གནོད་བྱ་ལ་སྒྲོ་འདོགས་ཀྱི་ཉེར་ལེན་གྱི་རྒྱུ་དེ་བཞག་གི་མ་རེད་ཟེར་བ་རེད། ད་འདི་རེད། དེ་ནི་སྔོན་དུ་རྒྱུ་གཞན་ལ་ཡིད་གཏད་པས་ཀྱང་ལྡོག་པས་ངེས་པ་མི་དགོས་སོ་སྟེ། སྒྲོ་འདོགས་དེ་ཁྱུག་ཙམ་རིང་ལ་མེད་པར་བཟོ་ཡ་ལ། ཡིན་གཅིག་མིན་གཅིག་དེ་ནི་གནོད་བྱེད་ངེས་ཤེས་དགོས་ཡ་ཡོད་མ་རེད་ཟེར་བ་རེད། སྔོན་དུ་རྒྱུ་གཞན་ལ་ཡིད་གཏད་པས་ཀྱང་ལྡོག་པས་ངེས་པ་མི་དགོས་སོ་ཟེར་དུས། སྔོན་དུ་རྒྱུ་གཞན་ལ་ངེས་པ་མི་དགོས་སོ་ཟེར་མཉམ་དུ་དང་པོ་འགྲེལ་བ་རྒྱག་སྔོན་དུ་རྒྱུ་གཞན་ལ་ངེས་པ་མི་དགོས་སོ། དེ་ནི་ཡིད་གཏད་པས་ཀྱང་ལྡོག་པས་ཟེར་རྗེས་ལ་འགྲེལ་བ་རྒྱག་ད་སྔོན་དུ་རྒྱུ་གཞན་ལ་ངེས་པ་མི་དགོས་སོ་སྟེ། སྒྲོ་འདོགས་དེ་ཁྱུག་ཙམ་གྱི་རིང་ལ་མེད་པར་བཟོ་ཡ་ལ། ཡིན་གཅིག་མིན་གཅིག་གནོད་བྱེད་ངེས་ཤེས་དེ་དགོས་ཀྱི་མ་རེད་ཟེར་བ་རེད། གང་ཡིན་ཟེར་ན་ཡིད་གཏད་པས་ཀྱང་ལྡོག་པས་ཏེ། ཨ་ནི་ཡུལ་གཞན་གྱི་སྟེང་དུ་བསམ་བློ་འཁོར་བ་ཡིན་ན་ཡང་། དེ་ལ་བརྟེན་ནས་ཁྱུག་ཙམ་རིང་ལ་ཨ་ནི་སྒྲོ་འདོགས་དེ་མེད་པར་ཆགས་ཡ་ཡོད་རེད་ཟེར་བ་རེད། ད་འདིར་བ་དཔེར་ན། སྒྲ་རྟག་པ་རེད་ཤག་བསམ་པའི་སྒྲོ་འདོགས་བྱེད་རོགས། སྒྲ་རྟག་པ་རེད་ཤག་བསམ་པའི་སྒྲོ་འདོགས་དེ་ཁྱུག་ཙམ་གྱི་རིང་ལ་མེད་པར་བཟོ་ཡ་ལ་ཡིན་གཅིག་མིན་གཅིག་སྒྲ་མི་རྟག་པར་ངེས་པའི་ངེས་ཤེས་དགོས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། ཡིད་གཏད་པས་ཀྱང་ལྡོག་པས་ཏེ། ད་དེ་ནས་གཟུགས་མཛེས་པོ་འདུག་སྙམ་དུ་བསམ་སོང་ན། དེ་བསམ་བློ་དེ་ཡོད་པའི་རིང་ལ་ཨ་ནི་དེ་ག་སུ་རེད། སྒྲ་རྟག་པ་རེད་འདུག་སྙམ་པའི་སྒྲོ་འདོགས་དེ་གནས་སྐབས་འཁོར་ཡ་མེད་པ་ཆགས་འགྲོ་གི་ཡོད་རེད། དེ་ལ་ཟེར་གྱི་ཡོད་རེད། ཨ་ནི་སྔོན་དུ་རྒྱུ་གཞན་ལ་ངེས་པ་མི་དགོས་སོ་སྟེ། སྒྲོ་འདོགས་དེ། དཔེར་ན་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་དེ། ཁྱུག་ཙམ་རིང་ལ་མེད་པར་བཟོ་ཡ་ལ། ཡིན་གཅིག་མིན་གཅིག་སྒྲ་མི་རྟག་པར་ངེས་པའི་ངེས་ཤེས་དགོས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། གཞན་ལ་ཡིད་གཏད་པས་ཀྱང་ལྡོག་པས་ཏེ། ཨ་ནི་བུད་མེད་དེ་མཛེས་པོ་རེད་འདུག་སྙམ་དུ་བསམ་སོང་ན། འདི་བསམ་པའི་རིང་ལ། སྒྲ་རྟག་འཛིན་གྱི་སྒྲོ་འདོགས་དེ་གནས་སྐབས་རིང་ལ་མེད་པར་ཆགས་ཡ་ཡོད་རེད་ཟེར་བ་རེད། བྱས་ཙང་དེ་དུས་གང་ལ། ཨ་ནི། ངེས་ཤེས་དང་སྒྲོ་འདོགས་གཉིས་པོ་དེ་གནོད་བྱ་གནོད་བྱེད་ཤེས་ཀྱི་ཡོད་མ་རེད། ད་ནི་ངེས་ཤེས་དང་སྒྲོ་འདོགས་གཉིས་གནོད་བྱ་གནོད་བྱེད་དེ་ག་གི་རེད་ཟེར་ན། འོན་ཀྱང་ཚད་མ་དེས་བྱས་པ་མ་ཡིན་དེ་སྲིད་དུ་དེ་མིན་ཟེར་བའི་སྒྲོ་འདོགས་མི་སྐྱེ་བ། ད་འདི་ག་ལ་སྒྲོ་འདོགས་དེ། ད་ལྟ་ང་ཚོ་སྒྲོ་འདོགས་མངོན་གྱུར་བ་ཟེར་དངོས་སུ་བསམ་བློ་ནང་འཁོར་མཁན་སྒྲོ་འདོགས། ད་འདི་ལ་སྒྲོ་འདོགས་ལ་གཉིས་ཡོད་རེད། སྒྲོ་འདོགས་ཀྱི་ས་བོན་ཟེར་ཏེ་གཅིག་བྱས། སྒྲོ་འདོགས་མངོན་གྱུར་བ་ཟེར། སྒྲོ་འདོགས་མངོན་གྱུར་བ་ཟེར་དངོས་སུ་ཨ་ནི་སྒྲོ་འདོགས་དེ་བསམ་བློ་ནང་འཁོར་བསྡད་པ་དེ་ལ་ཟེར་གྱི་རེད། ད་འོན་ཀྱང་ཚད་མ་དེས་བྱས་པ་མ་ཉམས་པ་དེ་སྲིད་དུ་དེ་མིན་དུ་འཛིན་པའི་སྒྲོ་འདོགས་མི་སྐྱེ་བ་ཙམ་ཡིན་ནོ་སྟེ། ཡིན་ན་ཡང་སྒྲ་མི་རྟག་པར་ངེས་པའི་ངེས་ཤེས་སྐྱེས་སོང་ན། སྒྲ་མི་རྟག་པར་ངེས་པའི་ངེས་ཤེས་ཀྱི་རྒྱུན་ཡོད་པའི་རིང་ལ། ཨ་ནི། སྒྲ་རྟག་པར་འཛིན་པའི་སྒྲོ་འདོགས་སྐྱེ་མེད་པར་ཆགས་པ་དེ་ལ། ཨ་ནི། སྒྲོ་འདོགས་སྒྲ་རྟག་པར་འཛིན་པའི་གནོད་བྱ་དེ་གནོད་བྱ། སྒྲ་མི་རྟག་པར་འཛིན་པའི་ངེས་ཤེས་དེ་ལ་གནོད་བྱེད་ཟེར་གྱི་རེད། དེ་དུས་ག་ལ་ཨ་ནི་ངེས་ཤེས་ཀྱིས་སྒྲོ་འདོགས་བཅོམ་པ་རེད་ཟེར་བ་རེད། ད་འོན་ཀྱང་ཚད་མ་དེས་བྱས་པ་མ་ཉམས་པ་དེ་སྲིད་དུ་དེ་མིན་འཛིན་པའི་སྒྲོ་འདོགས་མི་སྐྱེ་བ་ཙམ་ཡིན་ནོ་སྟེ། ཡིན་ན་ཡང་དང་པོར་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་ཡོད་པ་བྱས། ཨ་ནི་དེ་ནས་བྱས་པའི་རྟགས་ལ་དེ་ནི་སྒྲ་མི་རྟག་པ་དངོས་སུ་རྟོགས་འགྲོ་དུས། དེ་འདྲའི་རྗེས་དཔག་ཚད་མ་དེའི་རྒྱུན་ཡོད་པའི་རིང་ལ་ཨ་ནི་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་དེ་ནི་ནམ་ཡང་སྐྱེ་མི་སྲིད་པར་ཆགས་པ་ལ་ངེས་ཤེས་ཀྱིས་སྒྲོ་འདོགས་བཅོམ་ཟེར་ལབ་པ་རེད་ཟེར་བ་རེད། འོ་དེ་ཤེས། ད་གཉིས་པ་རྩོད་པ་སྤང་བ་ལ་ཟེར། གཉིས་པ་རྩོད་པ་སྤང་དགོས་རེད་བ། གཉིས་པ་དེ་ལ་རྩོད་པ་སྤང་བ་ལ། དེ་ནས་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལས་རྩ་བ། ངེས་པ་དང་ནི་སྒྲོ་འདོགས་གཉིས། ཡུལ་དང་ངོ་བོ་དུས་གསུམ་ལས། གཅིག་དང་ཐ་དད་བརྟགས་པ་ཡིས། རྩོད་པ་གསུམ་གྱིས་འདིར་མི་གནོད་ཅེས་པ་སྟེ་ཟེར་བ་རེད། ངེས་ཤེས་དང་སྒྲོ་འདོགས་གཉིས་ཡུལ་གཅིག་གམ་མི་གཅིག་ད་ངེས་ཤེས་དང་སྒྲོ་འདོགས་གཉིས་ལ་དེ་ནས་རྩོད་པ་གཉིས་ཀྱི་སྟེང་དུ་རྩོད་པ་རྒྱག་གི་ཡིན་ཟེར་བ་རེད། ད་དེ་ངེས་པ་དང་ནི་སྒྲོ་འདོགས་གཉིས་ཟེར་ན། ངེས་ཤེས་དང་སྒྲོ་འདོགས་གཉིས་ཀྱི་སྟེང་དུ་ཨ་ནི་རྩོད་པ་གསུམ་རྒྱབ་ཀྱི་ཡིན་ཟེར་བ་ཁྱེད་རང་ལ། ཨ་ནི་ཡུལ་གཅིག་དང་ཐ་དད་བརྟགས་པ་ཡི་རྩོད་པ། ངོ་བོ་གཅིག་དང་ཐ་དད་བརྟགས་པ་ཡི་རྩོད་པ། དུས་ཨ་ནི་གཅིག་དང་ཐ་དད་བརྟགས་པ་ཡི་རྩོད་པ་ཟེར། འདི་གསུམ་ཟེར་ན་ཡིན་རེད། དེའི་རྒྱུ་མཚན་འདྲ་བོ་དེ། སྒྲོ་འདོགས་དང་ངེས་པ་དང་ནི་སྒྲོ་འདོགས་གཉིས་ལ་གསུམ་ཟེར་ན་རྩོད་པ་གསུམ་ཡོད་ཟེར་བ་རེད། གསུམ་ཡར་ཁྱེར་ཡོང་ནས། ངེས་ཤེས་དང་སྒྲོ་འདོགས་གཉིས་ལ་སྐབས་འདིར་གསུམ་ལས་རྩོད་པ་མ་འདྲ་བ་གསུམ་རྒྱབ་ཀྱི་ཡོད་ཟེར་བ་རེད། ག་འདྲ་རེད་ཟེར་དུས། ཨ་ནི་ཡུལ་གཅིག་དང་ཐ་དད་བརྟག་པ་ཡི་རྩོད་པ། ངོ་བོ་གཅིག་དང་ཐ་དད་བརྟག་པ་ཡི་རྩོད་པ། དུས་གཅིག་དང་ཐ་དད་བརྟག་པ་གསུམ་རྒྱག་གི་ཡིན་ཟེར་བ་རེད། ཨ་ནི་ངེས་ཤེས་དང་སྒྲོ་འདོགས་གཉིས་ཡུལ་གཅིག་གམ་ཐ་དད་གང་ཡིན་ཞེས་པའི་སྒོ་ནས་རྩོད་པ་གཅིག་བརྒྱབ་པ་རེད། ངེས་ཤེས་དང་སྒྲོ་འདོགས་གཉིས་རྫས་གཅིག་གམ་མི་གཅིག་ཞེས་པའི་སྒོ་ནས་རྩོད། ད་ངོ་བོ་ཟེར་ན་ཁོ་རང་གཉིས། ཁོ་རང་གཉིས་ཟེར་ཁོ་རང་འདི་ངོ་བོ་དེ་ཁོ་རང་རེད། ངེས་ཤེས་དང་སྒྲོ་འདོགས་ཁོ་རང་གཉིས་རྫས་གཅིག་རེད་དམ་རྫས་ཐ་དད་རེད་ཞེས་པའི་རྩོད་པ་གཅིག་ཨ་ནི་ངེས་ཤེས་དང་སྒྲོ་འདོགས་གཉིས་དུས་གཅིག་རེད་དང་དུས་ཁ་ཁ་རེད་ཞེས་པའི་ཨ་ནི་དུས་ཐ་དད་བརྟག་པའི་རྩོད་པ་གསུམ་བྱེད་པ། དེ་འདྲའི་རྩོད་པ་གསུམ་གྱི་སྒོ་ནས་ཁ་ཅིག་གིས་ང་ཚོ་ལ་རྩོད་པ་བརྒྱབ་དུས་འདིར་མི་ནུས། རང་ལུགས་ལ་རང་ལུགས་ངེས་ཤེས་དང་སྒྲོ་འདོགས་གནོད་བྱ་གནོད་བྱེད་ཞེས་པའི་སྐབས་འདིར་གང་ཡང་མི་གནོད། གནོད་ཀྱི་མ་རེད་ཟེར་བ་རེད། ད་རྩོད་པ་གསུམ་བྱུང་བ་རེད་བ། དེ་རེད། ད་འགྲེལ་པ་བཤད་པ་ནི་ཟེར་བ་རེད། དེ་འགྲེལ་པ་བཤད་དུས་ཞིབ་ཆ་བྱས་ནས་དགོས་འགྲོ་གི་རེད། གཉིས་པ་འགྲེལ་པ་བཤད་པ་ལ། དེ་ནས་ད་རྩོད་པ་ལ་གསུམ་ཡོད་རེད་བ། དེ་ནས་ངེས་ཤེས་དང་སྒྲོ་འདོགས་གཉིས་ཡུལ་གཅིག་གམ་ཐ་དད། ངེས་ཤེས་དང་སྒྲོ་འདོགས་གཉིས་རྫས་གཅིག་གམ་ཐ་དད། ངེས་ཤེས་དང་སྒྲོ་འདོགས་གཉིས་དུས་གཅིག་གམ་ཐ་དད་ཟེར་རྩོད་པ་གསུམ་བྱུང་བ་རེད། གསུམ་ཡོད་པ་ན་དང་པོ་ཡུལ་ལ་བརྟགས་ན་མི་འཐད་པ་སྤང་བ་ལ་ཟེར་ན། ངེས་ཤེས་དང་སྒྲོ་འདོགས་གཉིས་ཡུལ་གཅིག་ཡིན་ལབ་ནའང་འགྲིག་གི་མི་འདུག་ཡུལ་ཐ་དད་ཡིན་ནའང་འགྲིག་གི་མི་འདུག་ཞེས་པའི་རྩོད་པ་སྤང་བ་ལ། དེ་ནི་ནང་གསེས་དེ་ཡོད་རེད། ནང་གསེས་རྩོད་པ་འགོད་པ་དང་ལན་བཤད་པ་གཉིས་ཡོད་རེད། གཉིས་ཡོད་པ་ལས་དང་པོ་རྩོད་པ་འགོད་པ་ནི་ཟེར་བ་རེད། ད་དང་པོ་ཡུལ་ལ་བརྟགས་ན་མི་འཐད་པ་ཟེར། དང་པོ་ངེས་ཤེས་དང་སྒྲོ་འདོགས་གཉིས་ཡུལ་ལ་བརྟགས་ན་མི་འཐད་པ་ཟེར་དུས། ངེས་ཤེས་དང་སྒྲོ་འདོགས་གཉིས་ཡུལ་གཅིག་ཡིན་ལབ་ནའང་འགྲིག་གི་མི་འདུག་ཡུལ་ཐ་དད་ཡིན་ལབ་ནའང་ཁ་ཁ་ཡིན་ལབ་ནའང་འགྲིག་གི་མི་འདུག་ཞེས་པའི་རྩོད་པ་སྤང་བ་ལ། ཨ་ནི་རྩོད་པ་འགོད་པ་དང་ལན་བཤད་པ་གཉིས་ཡོད་པ་ལ་དང་པོ་རྩོད་པ་འགོད་པ་ནི་ཟེར་བ་རེད། ད་དེ་རེད། དྲི་བ་རེད། དང་པོ་ངེས་ཤེས་དང་སྒྲོ་འདོགས་ཡུལ་གཅིག་གམ་མི་གཅིག་ཟེར་བ་རེད། དེ་ནི་སྒྲ་མི་རྟག་པར་ངེས་པའི་ངེས་ཤེས་དང་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་གཉིས་ཡུལ་གཅིག་གམ་མི་གཅིག་ཞེན་ཡུལ་རེད། ཞེན་ཡུལ་གཅིག་གམ་མི་གཅིག་ཟེར་བ་རེད། ད་ངེས་པ་དང་སྒྲོ་འདོགས་ཡུལ་གཅིག་གམ་མི་གཅིག་ཟེར་ན། སྒྲ་མི་རྟག་པར་ངེས་པའི་ངེས་ཤེས་དང་། སྒྲ་རྟག་པར་འཛིན་པའི་སྒྲོ་འདོགས་གཉིས་ཞེན་ཡུལ་གཅིག་རེད་དང་ཞེན་ཡུལ་ཁ་ཁ་རེད་ཟེར་བ་རེད། ད་ཁོས་མུ་མཐུད་རྩོད་པ་རྒྱག་དགོས་རེད། ང་རང་ཚོ་རྩོད་པ་རྒྱག་དགོས་རེད། མི་གཅིག་ན། དེ་ནི་དྲི་བ་དང་པོ་ལྟར་དུ་ད། དྲི་བ་གཉིས་པ་ལྟར་དུ། དྲི་བ་གཉིས་པ་ལྟར་དུ། ཨ་ནི་དྲི་བ་གཉིས་པ་ལྟར་ཡིན། བྱས་ཙང་ངེས་ཤེས་དང་སྒྲོ་འདོགས་གཉིས་ཞེན་ཡུལ་གཅིག་མ་ཡིན་ལབ་ན། མ་ཡིན་ལབ་ན་ཟེར་བ་རེད། དེ་ནི་སྐྱོན་འདི་ཡོད་རེད་ཟེར་བ་རེད། ཨ་ནི་མི་གཅིག་ན་ཟེར་ཏེ་དེ་ནི་རྟགས། བསལ་བྱ་སེལ་བྱེད་མ་ཡིན་པར་འགྱུར་ཟེར་ནས། ཨ་ནི་ཐལ་བ། ཆོས་ཅན། ངེས་ཤེས་སྒྲོ་འདོགས་ཟེར་ཏེ་ཡོད་པ་ཡི་རེད། དེ་ཆོས་ཅན་ལ་བཞག་ཕྱི་ནང་གི་མུན་པ་བཞིན་ནོ་ཟེར་ན་དཔེ་ལ་བཞག་ད་དང་པོ་དྲི་བར་ངེས་པ་དང་སྒྲོ་འདོགས་ཡུལ་གཅིག་གམ་མི་གཅིག་ཟེར་དྲི་བ་ང་ཚོ་བཏང་རེད། ངེས་ཤེས་དང་སྒྲོ་འདོགས་གཉིས་ཞེན་ཡུལ་གཅིག་རེད་དང་ཞེན་ཡུལ་ཁ་ཁ་རེད་ཟེར་དྲི་བ་བཏང་རེད། ཨ་ནི་ང་རང་ཚོ་ལན་སྤྲད་དུས་གང་ལ་གལ་སྲིད་ཁྱེད་རང་གིས་ད་དེ་ནས་ངེས་ཤེས་དང་སྒྲོ་འདོགས་གཉིས་ཡུལ་ཁ་ཁ་རེད་ཟེར་ལབ་པ་ཡིན་ན། ཡང་བསྐྱར་ང་ཚོ་རྟགས་གསལ་འདི་བཏང་གི་ཡིན་ཟེར་བ་རེད། དེ་མི་གཅིག་ན་ཟེར་རྟགས། བསལ་བྱ་སེལ་བྱེད་མ་ཡིན་པར་འགྱུར་ཟེར་ན་ཐལ་བ། ཆོས་ཅན་ཁ་བཀང་ཕྱི་ནང་གི་མུན་པ་བཞིན་ནོ་ཟེར་བཏང་པ་རེད། བྱས་ན་ད་ཡིན་ན་དེ་ནས་ངེས་ཤེས་དང་སྒྲོ་འདོགས་གཉིས་ཆོས་ཅན། བསལ་བྱ་སེལ་བྱེད་མ་ཡིན་པར་འགྱུར་ཏེ། གནོད་བྱ་གནོད་བྱེད་མ་ཡིན་པར་ཐལ་ཟེར་བ་རེད། མི་གཅིག་ན་སྟེ། ངེས་ཤེས་དང་སྒྲོ་འདོགས་གཉིས་ཞེན་ཡུལ་ཁ་ཁ་ཡིན་པར་ཁས་བླངས་པའི་ཕྱིར། དཔེར་ན། ཁང་པའི་ཕྱི་ལ་ཡོད་པའི་སྣང་བ་དང་ཁང་པའི་ནང་ལ་ཡོད་པའི་མུན་པ་གཉིས་གནོད་བྱ་གནོད་བྱེད་མ་ཡིན་པ་བཞིན་ནོ་ཟེར་བ་རེད། དཔེར་ན། དེ་ནས་ཁང་པའི་ཕྱི། ཤར་ཕྱོགས་ན་ཡོད་པའི་སྣང་བ་དང་ཁང་པའི་ནང་ནུབ་ཕྱོགས་ན་ཡོད་པའི་མུན་པ་གཉིས་གནོད་བྱ་གནོད་བྱེད་མ་རེད། ཁོ་རང་དེ་ཡུལ་སྐོར་ཁ་ཁ་ཆགས་ཚར་དུས་གནོད་བྱ་གནོད་བྱེད་ཆགས་ཀྱི་ཡོད་རེད། དཔེ་དེ་ནས་ཆགས་ཀྱི་རེད་ཟེར་བ་རེད། ཨ་ནི་མི་གཅིག་ན་ཟེར་རྟགས་བྱས། བསལ་བྱ་སེལ་བྱེད་མ་ཡིན་པར་འགྱུར་ཟེར་ཐལ་བ་བྱས། ཕྱི་ནང་གི་མུན་པ་བཞིན་ནོ་ཟེར་ན་དཔེ་རེད། ཨ་ནི་ཆོས་ཅན་ཁ་བཀང་། འོ་ན། ངེས་ཤེས་དང་སྒྲོ་འདོགས་གཉིས་ཆོས་ཅན། བསལ་བྱ་སེལ་བྱེད་མ་ཡིན་པར་འགྱུར་ཏེ། གནོད་བྱ་གནོད་བྱེད་མ་ཡིན་པར་ཐལ། མི་གཅིག་ན་སྟེ། ཞེན་ཡུལ་ཁ་ཁ་ཡིན་པར་ཁས་བླངས་པའི་ཕྱིར། དཔེར་ན་ཕྱི་གི་སྣང་བ་དང་ནང་གི་མུན་པ་གཉིས་པོ་ཡུལ་ཁ་ཁ་ཡིན་པའི་རྒྱུ་མཚན་གྱིས་གནོད་བྱ་གནོད་བྱེད་མ་ཡིན་པ་བཞིན་ནོ་ཟེར་བ་རེད། ད་དེ་ནས་ དྲི་བ་དང་པོ་ལྟར་དུ་ངེས་ཤེས་དང་སྒྲོ་འདོགས་གཉིས་ཞེན་ཡུལ་གཅིག་ཡིན་ལབ་ན་ཡང་བསྐྱར་སྐྱོན་ཡོད་རེད་ཟེར་བ་རེད། གཅིག་སྣང་ཟེར་ན་དེ་ནི་ཡང་གཅིག་སྣང་ཡང་ཟེར་དུས་ག་ན་རྟགས། ཡུལ་དེ་གྲུབ་ན་བསལ་བྱ་མ་གྲུབ་པར་འགྱུར་ཏེ་ཟེར་ན་ཐལ་བ། དེ་ནས་ཡུལ་བདེན་པར་གྲུབ་པའི་ཕྱིར། ད་འདིར་གཅིག་སྣང་བ་དེ་གཅིག་སྣང་ཟེར་དུས་དེ་ནི་ཁོའི་འདོད་པ་རེད། གཅིག་སྣང་སྟེ་ཟེར་དུས་གཅིག་སྣང་སྟེ། དེ་ནས་དྲི་བ་གཉིས་པ་ལྟར་དུ། ངེས་ཤེས་དང་སྒྲོ་འདོགས་གཉིས་ཞེན་ཡུལ་གཅིག་ཡིན་ཟེར་ན་ཡང་སྐྱོན་ཡོད་ཐལ། ཡང་བསྐྱར་སྐྱོན་ཡོད་པ་རེད་ཟེར། གཅིག་སྣང་སྟེ། དྲི་བ་དང་པོ་ལྟར་དུ་ངེས་ཤེས་དང་སྒྲོ་འདོགས་གཉིས་ཞེན་ཡུལ་གཅིག་ཡིན་ལབ་ན་ཡང་སྐྱོན་ཡོད་རེད་ཟེར། སྐྱོན་ག་རེ་རེད་ཟེར་ན་དེ་ཆོས་ཅན་ཁ་བཀང་རྒྱུ་རེད། སྒྲོ་འདོགས་ཆོས་ཅན་ཟེར་བ་རེད། དེ་ནས་ཡུལ་དེ་གྲུབ་ན་བསལ་བྱ་མ་འཁྲུལ་བར་འགྱུར་ཏེ་ཟེར་ན་ཐལ་བ། ཡུལ་བདེན་པར་གྲུབ་པའི་ཕྱིར་རྟགས། དཔེར་ན་ཚད་མ་བཞིན་ནོ་ཟེར་དཔེ་རེད། ཨ་ནི་བྱས་ཙང་གཅིག་སྣང་སྟེ། དྲི་བ་དང་པོ་ལྟར་དུ་ངེས་ཤེས་དང་སྒྲོ་འདོགས་ཞེན་ཡུལ་གཅིག་ཡིན་ཟེར་ན་ཡང་སྐྱོན་ཡོད་རེད་ཟེར་བ་རེད། སྐྱོན་ག་རེ་རེད་ཟེར་ན་ཆོས་ཅན་ཁ་བཀང་རྒྱུ་ཡིན་དུས་ཨ་ནི་སྒྲོ་འདོགས་ཆོས་ཅན། ཡུལ་དེ་གྲུབ་ན་བསལ་བྱ་མ་འཁྲུལ་བར་འགྱུར་ཏེ་སྟེ། ཨ་ནི། མ་འཁྲུལ་བའི་ཤེས་པ་ཡིན་པར་ཐལ། མ་འཁྲུལ་བའི་ཤེས་པ་ཡིན་པར་ཐལ། ཡུལ་བདེན་པར་གྲུབ་པའི་ཕྱིར་ཏེ། ཨ་ནི་ཞེན་ཡུལ་བདེན་པར་གྲུབ་པ་ཡོད་པར་ཁས་བླངས་པའི་ཕྱིར། དཔེར་ན་ཚད་མ་དེ་ཡུལ་བདེན་པར་གྲུབ་པ་ཡིན་པ། དཔེར་ན་ཚད་མ་དེ་ཡུལ་བདེན་པར་གྲུབ་པ་ཡོད་ཙང་། བློ་ཚད་མར་འགྲོ་བ་བཞིན་ནོ་ཟེར་བ་རེད། ད་འདི་ལ་ཁོས་ཁྱེད་རང་འདི་ལ་ཡང་ད་འདི་རྟགས་གསལ་ང་རང་ཚོ་ཚུར་བཏང་དགོས་རེད། དེ་རྟགས་མ་གྲུབ་ཟེར་ན་ང་ཚོས་ལབ་དབང་དུ་བྱས་པ་རེད། གལ་སྲིད་རྟགས་མ་གྲུབ་ལབ་ན་ཟེར་བ་རེད། ད་དེ་འདྲའི་སྒྲོ་འདོགས་ཆོས་ཅན་མ་འཁྲུལ་བའི་ཤེས་པ་ཡིན་པར་ཐལ། ཡུལ་བདེན་པར་གྲུབ་པའི་ཕྱིར། དཔེར་ན་ཚད་མ་བཞིན་ནོ་ཟེར་ལ། མ་གྲུབ་ན་རྟགས་མ་གྲུབ་ཟེར་ཁྱེད་རང་ལན་སྤྲད་པ་ཡིན་ན་ཡང་བསྐྱར་ང་ཚོ་རྟགས་གསལ་བཏང་གི་ཡིན་ཟེར། རྟགས་མ་གྲུབ་ལབ་ན། ཨ་ནི་སེལ་བྱེད་ཟེར་དུས་སེལ་བྱེད་ཟེར་ན་ཆོས་ཅན། ཚད་མར་མི་འགྱུར་ཟེར་ན་ཐལ་བ། གཞལ་བྱ་མ་གྲུབ་པའི་ཕྱིར་ཟེར་ན་རྟགས། དེ་ནི་སྒྲོ་འདོགས་བཞིན་ནོ་ཟེར་དཔེ་རེད། ད་ང་ཚོས་ད་འདིར་ཁོ་རང་ཁོས་ལབ་དགོས། ཁྱེད་རང་གིས་ང་ཚོའི་ཐལ་འགྱུར་འདི་ལ་རྟགས་མ་གྲུབ་ཟེར་ལན་སྤྲད་པ་ཡིན་ན། དེ་ང་ཡང་བསྐྱར་ང་ཚོ་ཐལ་འགྱུར་བཏང་གི་སེལ་བྱེད་དེ། ཨ་ནི་ངེས་ཤེས་ཆོས་ཅན། ངེས་ཤེས་སེལ་བྱེད་དེ་ངེས་ཤེས་རྗེས་དཔག་ཚད་མ་ཆོས་ཅན། ཚད་མར་མི་འགྱུར་ཏེ་ཚད་མ་མ་ཡིན་པར་ཐལ་ཟེར། གཞལ་བྱ་མ་གྲུབ་པའི་ཕྱིར། ཞེན་ཡུལ་བདེན་པར་མ་གྲུབ་པའི་ཕྱིར། དཔེར་ན། སྒྲ་རྟག་པར་འཛིན་པའི་སྒྲོ་འདོགས་བཞིན་ནོ་ཞེས་རྩོད་དོ་ཟེར་བ་འདི་འདྲ་ཅིག་རྩོད་པ་རྒྱག་རེད། ད་ཡང་བསྐྱར་རྩོད་པ་དེ་ཞུས་ན་ནི། དེ་ནས་ག་སོ་རེད། ད་དང་པོ་ངེས་པ་དང་སྒྲོ་འདོགས་གཉིས་ཡུལ་གཅིག་གམ་མི་གཅིག་ཟེར་དུས། སྒྲ་མི་རྟག་པར་ངེས་པའི་ངེས་ཤེས་དང་། སྒྲ་རྟག་པར་འཛིན་པའི་སྒྲོ་འདོགས་གཉིས་ཞེན་ཡུལ་གཅིག་རེད་དང་ཞེན་ཡུལ་ཁ་ཁ་རེད་སྐད་ཆ་དྲིས་པ་རེད། ད་གཅིག་ཡིན་ལབ་ན་ཡང་ང་ཚོ་རྟགས་གསལ་བཏང་གི་ཡིན། ཁ་ཁ་རེད་ལབ་ན་ཡང་རྟགས་གསལ་བཏང་གི་ཡིན་ལབ་པ་རེད། དང་པོ་ཁ་ཁ་རེད་ལབ་ན་རྟགས་གསལ་དེ་ཕྱིན་པ་རེད། མི་གཅིག་ན་ད། ངེས་ཤེས་དང་སྒྲོ་འདོགས་གཉིས་པོ་དེ་ཡུལ་ཁ་ཁ་ཡིན་ལབ་པ་ཡིན་ན། དེ་ང་ཚོ་རྟགས་གསལ་དེ་བཏང་གི་ཡིན་ཟེར། མི་གཅིག་ན་རྟགས། བསལ་བྱ་སེལ་བྱེད་མེད་པར་མ་ཡིན་པར་འགྱུར་ཟེར་ཐལ་བ། ཕྱི་ནང་གི་མུན་པ་བཞིན་ནོ་ཟེར་དཔེ་ཆོས་ཅན་ཁ་བཀང་། ཨ་ནི། ངེས་ཤེས་དང་སྒྲོ་འདོགས་གཉིས་ཆོས་ཅན། བསལ་བྱ་སེལ་བྱེད་མ་ཡིན་པར་འགྱུར་ཏེ་སྟེ། གནོད་བྱ་གནོད་བྱེད་མ་ཡིན་པར་ཐལ། མི་གཅིག་ན་སྟེ། ཨ་ནི་ངེས་ཤེས་དང་སྒྲོ་འདོགས་གཉིས་ཞེན་ཡུལ་ཁ་ཁ་ཡིན་པར་ཁས་བླངས་པའི་ཕྱིར། དཔེར་ན། ཕྱིའི་སྣང་བ་དང་ནང་གི་མུན་པ། ནང་གི་མུན་པ་གནོད་བྱ་གནོད་བྱེད་མ་ཡིན་པ་བཞིན་ནོ་ཟེར་བ་རེད། ཨ་ནི་དྲི་བ་དང་པོ་དེ་ལ་གཅིག་སྣང་ཟེར་ཏེ། གལ་སྲིད་དྲི་བ་དང་པོ་ལྟར་དུ་ངེས་ཤེས་དང་སྒྲོ་འདོགས་གཉིས་ཞེན་ཡུལ་གཅིག་ཡིན་ཟེར་ན་ཡང་སྐྱོན་ཡོད་རེད། སྐྱོན་དེ་ཡོད་རེད། སྐྱོན་དེ་ག་རེ་རེད་ཟེར་ཡང་བསྐྱར་ང་ཚོ་ཐལ་འགྱུར་གཏོང་བཏང་གི་ཡིན་ཟེར་གོ་རེད། ཨ་ནི། ད་ཆོས་ཅན་སྒྲོ་འདོགས་དེ་ཁ་བཀང་ནས་ཆོས་ཅན་སྒྲོ་འདོགས་ཆོས་ཅན། ཡུལ་དེ་གྲུབ་ན་བསལ་བྱ་མ་འཁྲུལ་བར་འགྱུར་ཏེ་སྟེ། ཨ་ནི་མ་འཁྲུལ་བའི་སེམས་ཡིན་པར་ཐལ། ཡུལ་བདེན་པར་གྲུབ་པའི་ཞེན་ཡུལ་བདེན་པར་གྲུབ་པ་ཡོད་པར་ཁས་བླངས་པའི་ཕྱིར། དཔེར་ན། ཚད་མ་དེ་ལ་ཨ་ནི་ཡུལ་བདེན་པར་གྲུབ་པ་ཡོད་ཙང་བློ་ཚད་མར་འགྲོ་བ་བཞིན་ནོ་ཟེར་བ་རེད། རྟགས་མ་གྲུབ། ད་རྟགས་མ་གྲུབ་ཟེར་ན། ཨ་ནི་ཞེན་ཡུལ་བདེན་པར་གྲུབ་པ་ཡོད་པའི་ཕྱིར་ཟེར་བ་ལ་རྟགས་མ་གྲུབ་ལབ་པ་ཡིན་ན། དེ་ནི་གཅིག་རྟགས་མ་གྲུབ་ལབ་ན་གཅིག་པ་གཅིག་རྐྱང་རེད། འོ་ན་སེལ་བྱེད་དེ། ཨ་ནི་སྒྲ་མི་རྟག་པར་ངེས་པའི་ངེས་ཤེས་རྗེས་དཔག་ཚད་མ་ཆོས་ཅན། ཚད་མར་མི་འགྱུར་ཏེ་ཁྱོད་ཚད་མ་མ་ཡིན་པར་ཐལ། གཞལ་བྱ་ཡུལ་བདེན་པར་མ་གྲུབ་པར་ཁས་བླངས་པའི་ཕྱིར། དཔེར་ན་སྒྲོ་འདོགས་དེ་ལ་ གཞལ་བྱ་ཡུལ་བདེན་པར་མ་གྲུབ་ཏུ་ཨ་ནི་བློ་འཁྲུལ་པར་འགྲོ་བ་བཞིན་ནོ་ཞེས་ཟེར་བྱུང་ན་ཟེར་བ་རེད། འདི་བར་དུ་རྩོད་པར་ཞེས་རྩོད་དོ་ཟེར། ད་འདི་འདྲ་ཅིག་རྩོད་པ་བརྒྱབ་པ་རེད། ད་གཉིས་པ་ལན་བཤད་པ་ལ་གསུམ་ལས་ཟེར་བ་རེད། ལན་ལ། ད་ལན་ལ་གསུམ་ཡོད་རེད། ལན་ལ་གསུམ། གཞན་ལུགས་དགག་པ། གཞན་གྱི་ལན་དགག་པ། རང་གི་ལན་བཤད་པ། དེ་ལ་རྩོད་པ་སྤང་བ་དང་གསུམ་ཟེར་བ་རེད། ད་ལྟའི་རྩོད་པ་དེ་ལ་གཞན་གྱི་ལན་སྤྲད་ཀྱི་ཡོད་རེད། དེ་འགྲིག་མི་སྤྲད་སྟངས་མ་འགྲིག་ཨ་ནི་རང་གི་ལན་ངོ་མ་དེ་བཤད། དེ་ལ་རྩོད་པ་སྤང་གསུམ། ཨ་ནི་གཉིས་པ་ལན་ལ་གཞན་གྱི་ལན་དགག་པ། རང་གི་ལན་བཤད་པ། དེ་ལ་རྩོད་པ་སྤོང་བ་དང་གསུམ་ཡོད་པའི་ནང་ནས། དང་པོ་གཞན་གྱི་ལན། དང་པོ་གཞན་གྱི་ལན་བཤད། ད་དེ་དང་པོ་གཞན་གྱི་ལན་དགག་ན་ཟེར། ད་དང་པོ་གཞན་གྱི་ལན་དགག་པ་ལ་དང་པོ་གཞན་གྱི་ལན་བཤད། དེ་མི་འགྲིག་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་གཞན་གྱི་ལན་དེ་བཤད་པ་ཡིན་ན་ཟེར་བ་རེད། ད་ཁ་ཤས་འདི་འདྲ་ཟེར་བ་རེད་ཟེར་བ་རེད། ལན་འདི་འདྲ་སྤྲད་པ་རེད། སྒྲ་རྟག་པར་འཛིན་པའི་སྒྲོ་འདོགས་དང་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་གཉིས། ཡུལ་སྒྲའི་རྫས་སུ་གཅིག་པས། དེ་ནས་གཉིས་ཀ་གི་ཡུལ། གཉིས་ཀ་གི་ཞེན་ཡུལ་སྒྲའི་རྫས་གཅིག་རེད་ཟེར་བ་རེད། ད་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་དང་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་གཉིས་ཀྱི་ཞེན་ཡུལ་སྒྲའི་རྫས་གཅིག་རེད། སྒྲའི་རྫས་གཅིག་ཡིན་དུས་སྐབས་ལ་བསལ་བྱ་སེལ་བྱེད་དུ་ཐལ་ཟེར་ན། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དེ་གནོད་བྱེད། སྒྲ་རྟག་པར་འཛིན་པའི་སྒྲོ་འདོགས་དེ་གནོད་བྱེད་དུ་རུང་གི་རེད་ཟེར་བ་རེད། ཡིན་ན་ཡང་ལྡོག་པ་ཐ་དད་དེ། ཡིན་ན་ཡང་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་དང་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་གི་ཡུལ་སྒྲའི་ལྡོག་པ་ཁག་ཁག་རེད་ཟེར་བ་རེད། ལྡོག་པ་ཁག་ཁག་རེད། ལྡོག་པ་ཁག་ཁག་ག་འདྲ་རེད་ཟེར་ན། ཚད་མའི་ཡུལ་སྒྲ་མི་རྟག་པ་ཡིན་ཞིང་ཟེར་ན། བྱས་པའི་རྟགས་ལ་བརྟེན་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མའི་ཞེན་ཡུལ་དེ་སྒྲ། ཞེན་ཡུལ་གྱི་གཙོ་བོ་དེ་སྒྲ་མི་རྟག་པ་རེད། ཨ་ནི། བྱས་པའི་རྟགས་ལ་བརྟེན་ནས་སྒྲ་རྟག་པར་རྟོགས་པའི་སྒྲོ་འདོགས་ཀྱི་ཞེན་ཡུལ་གྱི་གཙོ་བོ་དེ་སྒྲ་རྟག་པ་ཡིན་དུས། ཨ་ནི་ལྡོག་པ་ཁག་ཁག་རེད་ཟེར་བ། ད་དེས་ན་མི་རྟག་པར་སྒྲུབ་པའི་གསལ་བྱེད་ཚད་མ་ཡིན་ལ། དེས་ན། དེས་ན་ཟེར། དེས་ན་ཟེར་དུས། ཡུལ། ཞེན་ཡུལ་ལ་གཙོ་བོ་སྒྲ་མི་རྟག་པར། ཞེན་ཡུལ་ལ་གཙོ་བོ་སྒྲ་མི་རྟག་པ་དོན་ལ་གྲུབ་པའི་སེལ་བྱེད་དེ། བྱས་པའི་དེ་ལ་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དེ་ཚད་མ་ཡིན་ལ། ཨ་ནི། ད་ལྟ་དེ། ཞེན་ཡུལ་སྒྲ་རྟག་པ་དེ་དོན་ལ་མ་གྲུབ་པའི་བསལ་བྱ་ཟེར་ན། ཨ་ནི་སྒྲ་རྟག་འཛིན་གྱི་སྒྲོ་འདོགས་དེ་འཁྲུལ་པའི་སེམས་ཡིན་ནོ་ཞེས་ལན་སྤྲད་ཀྱི་འདུག་ཟེར་བ་རེད། དེ་འདྲའི་ལན་སྤྲད་པ་དེ་མི་འཐད་ཟེར། ལན་སྤྲད་སྟངས་འགྲིག་མི་འདུག་ཟེར་བ་རེད། ད་ལན་སྤྲད་སྟངས་མ་འགྲིག་པ་རེད། རྟག་མི་རྟག་དངོས་འགལ་རྫས་གཅིག་པར་འགལ་བའི་ཕྱིར་ཟེར་ན། རྟག་མི་རྟག་དངོས་འགལ་ཟེར་ན། རྟག་མི་རྟག་གཉིས་དེ་དངོས་འགལ་རེད། དངོས་འགལ་ཡིན་བཞིན་དུ། རྟག་མི་རྟག་གཉིས་དངོས་འགལ་ཡིན་བཞིན་དུ། ཨ་ནི་སྒྲ་ཡི་རྫས་སུ་གཅིག་ཁས་ལེན་རྒྱུ་དེ། གཞི་མཐུན་མི་སྲིད་པའི་འགལ་བ་རེད་ཟེར་བ་རེད། ཁོས་དེ་ཁས་ལེན་པ་རེད། ག་རེ་ཟེར་ན། ད་ལྟ་དེ་ཁས་ལེན་དུས། ཡུལ་སྒྲའི་རྫས་སུ་གཅིག་པའི། ཡུལ། ཞེན་ཡུལ་གྱི་གཙོ་བོ་སྒྲའི། ཞེན་ཡུལ་ལ་གཙོ་བོ་སྒྲ་གི་རྫས་དེ་གཅིག་རེད། སྒྲའི་རྫས་དེ་གཅིག་རེད་ཟེར་ལབ་རོ། དེ་ལ་ལབ་གི་ཡོད་རེད། ཨ་ནི་རྟག་མི་རྟག་གཉིས་དེ་དངོས་འགལ་རེད། རྟག་མི་རྟག་གཉིས་དངོས་འགལ་ཡིན་དུས་ཞེན་ཡུལ་སྒྲའི་རྫས་སུ་གཅིག་ཡོད། དཔེར་ན་སྒྲ་རྟག་པ་དང་སྒྲ་མི་རྟག་པ་གཉིས་པོ་དེ་དངོས་འགལ་རེད། ཞེན་ཡུལ་སྒྲ་རྟག་པ་དང་མི་རྟག་པ་གཉིས་དངོས་འགལ་ཡིན་བཞིན་དུ། ཞེན་ཡུལ་སྒྲ་རྟག་པ་དང་ཞེན་ཡུལ་སྒྲ་མི་རྟག་པའི་གཉིས་སྒྲའི་རྫས་སུ་རྫས་གཅིག་ཡིན་ཟེར་བ་དེ། ཨ་ནི་གཞི་མཐུན་མི་སྲིད་པའི་འགལ་བ་རེད། ཨ་ནི་ཡོང་ཐུབ་ཐབས་ཡོད་མ་རེད་ཟེར་བ་རེད། ཨ་ནི་སྒྲོ་འདོགས་ཀྱི་ཡུལ་སྒྲ་རྟག་པ་ཡིན་ན། དེ་ནི་སྒྲོ་འདོགས་ཀྱི་ཡུལ་སྒྲ་རྟག་པ་ཡིན་ན་ཟེར་བ་རེད། དེ་ནི། ཡུལ་སྒྲ་རྟག་པ་ཤེས་བྱ་ལ་མི་སྲིད་པས། ད་དེ་ང་རང་གི་སྒྲོ་འདོགས་ཀྱི་ཡུལ། ད་སྒྲོ་འདོགས་ཀྱི་ཡུལ་སྒྲ་རྟག་པ་ཡིན་ན་མིན་ཟེར་ཁོས། འདི་ལ་སྒྲོ་འདོགས་ཀྱི་ཞེན་ཡུལ་དེ་སྒྲ་རྟག་པ་ཡིན་པར་ཁས་བླངས་སོ། འདི་ལ་ད་ཡང་བསྐྱར་ཞུས་ན། དེ་རེད་བ། ཁ་སོར་ད་དང་པོ་ཁོས་འདི་ཟེར་གྱི་འདུག་བ། ཁ་ཅིག་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་དང་། ད་བྱས་པའི་རྟགས་ལ་བརྟེན་ནས་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་དང་། བྱས་པའི་རྟགས་ལ་བརྟེན་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་གཉིས་ཀྱི་ཡུལ་དེ། གཉིས་ཀྱི་ཞེན་ཡུལ་དེ་སྒྲ་རྟག་པ་དང་མི་རྟག་པ་རེད། སྒྲ་རྟག་པ་དང་མི་རྟག་པ་ཡིན་ན་ཡང་སྒྲའི་རྫས་གཅིག་པ་རེད། སྒྲའི་ཞེན་ཡུལ་སྒྲའི་རྫས་སུ་གཅིག་པ་རེད། ཞེན་ཡུལ་སྒྲའི་རྫས་སུ་གཅིག་པ་ཡིན་དུས་ཨ་ནི། བསལ་བྱ་སེལ་བྱེད་དེ་གནོད་བྱ་གནོད་བྱེད་ཡོང་ཆོག་གི་རེད་ཟེར་བ་རེད། ཨ་ནི་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་དང་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་གཉིས་ཀྱི་ཞེན་ཡུལ། དེ་ནི་སྒྲ་རྟག་པ་དང་མི་རྟག་པ་གཉིས་སྒྲའི་ལྡོག་པ་ཐ་དད་རེད། བྱས་ཙང་ཚད་མའི་ཞེན་ཡུལ་སྒྲ་རྟག་པ་རེད། སྒྲོ་འདོགས་ཀྱི་ཞེན་ཡུལ། ཚད་མའི་ཞེན་ཡུལ་སྒྲ་མི་རྟག་པ། སྒྲོ་འདོགས་ཀྱི་ཞེན་ཡུལ་སྒྲ་རྟག་པ་རེད་ཟེར་བ་རེད། ད་དེ་ན་ཟེར་དུས། སྒྲོ་འདོགས་ཀྱི་ཞེན་ཡུལ་སྒྲ་རྟག་པ་ཡིན་པ་དང་། ཚད་མའི་ཞེན་ཡུལ་སྒྲ་མི་རྟག་པ་ཡིན་པའི་རྒྱུ་མཚན་དེ་ན། ཨ་ནི་སྒྲ་མི་རྟག་པ་དོན་ལ་གྲུབ་པའི་ཨ་ནི་གསལ་བྱེད་དེ་བྱས་པའི་རྟགས་ལ་བརྟེན་ནས་སྒྲ་མི་རྟག་པར་དུ་རྗེས་དཔག་ཚད་མ་དེ་ཚད་མ་ཡིན་ལ། ཨ་ནི་སྒྲ་རྟག་པ་དོན་ལ་མ་གྲུབ་དུས། དེ་ནི་བྱས་པའི་རྟགས་ལས་སྒྲ་རྟག་པར་རྟོགས་པའི་གསལ་བྱེད་སྒྲོ་འདོགས་དེ་འཁྲུལ་བ་ཡིན། ཞེས་པའི་སྒོ་ནས་ལན་སྤྲད་ཀྱི་འདུག་ཟེར་བ་རེད། ད་ཁྱེད་རང་གིས་དེ་རེད། དེ་ནས་སྒྲ་རྟག་མི་རྟག་གཉིས་ཀ་དངོས་འགལ་ཡིན་བཞིན་དུ། དངོས་འགལ་ཡིན་བཞིན་དུ། ཨ་ནི་སྒྲོ་འདོགས་དང་ངེས་ཤེས་ཀྱི་ཡུལ་ལ་ཁས་བླངས། ཡུལ་ལ་ཁས་བླངས་ནས་སྒྲ་རྟག་པ་དང་སྒྲ་མི་རྟག་པ་གཉིས་ཀྱི་སྒྲའི་རྫས་གཅིག་ཡིན་པར་ཁས་བླངས་པ་དེ་ཨ་ནི་འགལ་བ་ཡིན་པས་ཡོང་མི་སྲིད་པ་ཡོང་མི་སྲིད་པ་རེད་ཟེར་བ་རེད། ཨ་ནི་ཁྱེད་རང་གིས་བྱས་པའི་རྟགས་ལ་བརྟེན་ནས་སྒྲ་རྟག་པར་རྟོགས་པའི་སྒྲོ་འདོགས་ཀྱི་ཡུལ་དེ་སྒྲ་རྟག་པ་ཡིན་ཁས་ལེན་གྱི་འདུག་ཟེར་བ་རེད། གལ་སྲིད་སྒྲོ་འདོགས་ཀྱི་ཡུལ་སྒྲ་རྟག་པ་ཡིན་ན། ཡུལ་སྒྲ་རྟག་པ་དེ་ཤེས་བྱ་ལ་མི་སྲིད་པ་ཡིན་དུས་བློ་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་ཁོ་ན་ཤེས་བྱ་ལ་མི་སྲིད་པ་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན། ཡུལ་རི་བོང་རྭ་ཡིན་ན། ཨ་ནི་རི་བོང་རྭ་འཛིན་པའི་རྣམ་རྟོག་དེ། ཨ་ནི་ཤེས་བྱ་ལ་མི་སྲིད་པ་འདྲ་བོ་ཆགས་སོང་བ་རེད། དེ་འགྲིག་མི་འདུག་ཟེར་བ་རེད། ད་གཉིས་པ་རང་གི་ལན། རང་གི་ལན་བཤད་པ་ལ་རྩ་བ་བཤད་པ་དང་འགྲེལ་པ་བཤད་པ་གཉིས་ལས་ཟེར་བ་རེད། དང་པོ་རྩ་བ་རེད། ངེས་དང་སྒྲོ་འདོགས་ཞེན་ཡུལ་གྱི། ཞེན་སྟངས་ཐ་དད་ཕྱིར་ན་གསལ་ཟེར་དུས། ངེས་ཤེས་དང་སྒྲོ་འདོགས་གཉིས་ཞེན་ཡུལ་གཅིག་རེད་ཟེར་བ་རེད། དཔེར་ན་སྒྲ་མི་རྟག་པར་ངེས་པའི་ངེས་ཤེས་དང་སྒྲ་རྟག་པར་དང་སྒྲོ་འདོགས་གཉིས་ཞེན་ཡུལ་སྒྲ་གཅིག་རེད་ཟེར་བ་རེད། ཡིན་ན་ཡང་ཞེན་སྟངས་ཐ་དད་ཟེར་ན། ཡིན་ན་ཡང་འཛིན་སྟངས་ཁ་ཁ་རེད་ཟེར་བ་རེད། འཛིན་སྟངས་ཁ་ཁ་རེད། འཛིན་སྟངས་ཁ་ཁ་རེད། དེ་ནང་ནས་སྒྲ་མི་རྟག་པར་འཛིན་པའི་འཛིན་སྟངས་དེ་གནས་ལུགས་དང་མཐུན། སྒྲ་རྟག་པར་འཛིན་པའི་འཛིན་སྟངས་དེ་གནས་ལུགས་དང་མི་མཐུན་པ་ཡིན་དུས་གསལ་ཟེར་ན། ཨ་ནི་སྒྲ་མི་རྟག་པར་ངེས་ཤེས་ཀྱིས་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་དེ་མེད་པར་བཟོ་ཐུབ་པ་རེད་ཟེར་བ་རེད། ཨ་ནི་རྩ་བ་བཤད་འགྲེལ་པ། མངོན་སུམ་དང་སྒྲོ་འདོགས། མངོན་སུམ་དངོས་སྒྲོ་འདོགས་མི་གཅོད་ཀྱང་ཟེར་ན། མངོན་སུམ། དཔེར་ན་མངོན་སུམ་དང་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་བར་ལ་གནོད་བྱ་གནོད་བྱེད་བརྩི་ཡས་གང་ཡང་ཡོད་མ་རེད་ཟེར་བ་རེད། མངོན་སུམ་སྒྲོ་འདོགས་མི་གཅོད་ཀྱང་ཟེར་དུས། མངོན་སུམ་དང་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་གཉིས་བར་ལ་གནོད་བྱ་གནོད་བྱེད་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་དེས་དྲངས་པའི་ངེས་ཤེས་ཟེར་ན། མངོན་སུམ་ལ་བརྟེན་ནས་བྱུང་བའི་ངེས་ཤེས་དང་གཅིག་ཨ་ནི། དེ་ནས་རྗེས་དཔག་གི་ངེས་པ་ནི་རྗེས་དཔག་ཚད་མ་གཉིས་པོ་དང་། དེ་ནས་སྒྲ་རྟག་པར་འཛིན་སྒྲོ་འདོགས་དེ་ཚོ། སྒྲོ་འདོགས་དེ་ཚོ། ཨ་ནི་དམིགས་པར་བྱེད་པའི་ཡུལ་གཅིག་པས་ཟེར་ན་ཞེན་ཡུལ་གཅིག་རེད་ཟེར་བ་རེད། ཞེན་ཡུལ་གཅིག་རེད། དེ་ཡིན་ཞེན་ཡུལ་གཅིག་རེད། ཡིན་ན་ཡང་། དེ་ཞེན་ཡུལ་གཅིག་རེད། གཅིག་རེད། དེ་ཡིན་དུས་བསལ་བྱ་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་དང་སེལ་བྱེད་སྒྲ་མི་རྟག་པར་ངེས་ཤེས་གཉིས་གནོད་བྱ་གནོད་བྱེད་དུ་ཐལ་གྱི་རེད་ཟེར། ད་འདི་ལ་དེ་ནས་འཛིན་སྟངས་ཐ་དད་ལ། འཛིན་སྟངས་ཐ་དད། འཛིན་སྟངས་ཐ་དད་པས་ཟེར་སྔོན་ནས་ཁྱེད་ནོ་དྲངས་ས་རེད། བྱས་ཙང་ད་མངོན་སུམ་དངོས་སྒྲོ་འདོགས་མི་གཅོད་ཀྱང་ཟེར་དོན་དག་འདི་རེད། མངོན་སུམ་དང་དེ་ནས་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་གཉིས་བར་ལ་གནོད་བྱ་གནོད་བྱེད་ཡོད་མ་རེད་ཟེར་མཚམས་བཅད། དེས་དྲངས་པའི་ངེས་ཤེས་དང་རྗེས་དཔག་གཉིས་པོ་དང་སྒྲོ་འདོགས་གཉིས་ཏེ། ཨ་ནི་མངོན་སུམ་གྱི་རྗེས་སུ་བྱུང་བའི་ངེས་ཤེས་དང་སྒྲ་མི་རྟག་པར་ངེས་པའི་རྗེས་དཔག་ཚད་མ་གཉིས་དང་། ཨ་ནི་སྒྲ་རྟག་འཛིན་གྱི་སྒྲོ་འདོགས་བར་ལ་སྒྲོ་འདོགས་གཉིས་དམིགས་པར་བྱེད་པའི་ཡུལ་གཅིག་པས་ཟེར་ན་ཞེན་ཡུལ་གཅིག་རེད། ཞེན་ཡུལ་གཅིག་རེད། ཡིན་ན་ཡང་འཛིན་སྟངས་ཐ་དད་པས་ཟེར་ན། ཨ་ནི་འཛིན་སྟངས་ཁ་ཁ་རེད། འཛིན་སྟངས་ཁ་ཁ་རེད། གང་ཡིན་ཟེར་ན་དེ་ནི་སྒྲ་མི་རྟག་པར་ངེས་པའི་ངེས་ཤེས་དེ་གི་འཛིན་སྟངས་དོན་དང་མཐུན་པ་རེད། སྒྲ་རྟག་པར་འཛིན་པའི་འཛིན་སྟངས་དེ་འཛིན་སྟངས་དོན་དང་མི་མཐུན་པ་ཡིན་དུས་བསལ་བྱ་གསལ་བྱེད་དུ་ཐལ་ལ་ཟེར། ཨ་ནི་སྒྲ་མི་རྟག་པར་ངེས་པའི་ངེས་ཤེས་དང་སྒྲ་རྟག་པར་འཛིན་སྒྲོ་འདོགས་གཉིས་པོ་དེ་གནོད་བྱ་གནོད་བྱེད་དུ་རུང་གི་རེད་ཟེར་བ་རེད། ཡང་ད་ཡང་བརྗོད་ཞུས་ན། དཔེར་ན་མངོན་སུམ་སྒྲོ་འདོགས་མི་གཅོད་ཀྱང་ཟེར་ན། མངོན་སུམ་སྒྲོ་འདོགས་མི་གཅོད་ཀྱང་ཟེར་དུས་དེ་རེད་བ། མངོན་སུམ་སྒྲོ་འདོགས་མི་གཅོད་ཀྱང་ཟེར་དུས། མངོན་སུམ་སྒྲོ་འདོགས་མི་གཅོད་ཀྱང་སྟེ། དེ་ནི་མངོན་སུམ་དང་སྒྲོ་འདོགས་བར་ལ་ གནོད་བྱ་གནོད་བྱེད་ཡོད་མ་རེད་ཟེར་བ་རེད། འདི་མཚམས་བཅད། ད་དེ་ནི་དེས་དྲངས་པའི་ངེས་ཤེས་དང་། དེས་དྲངས་པའི་ངེས་ཤེས་དང་། རྗེས་དཔག་གི་ངེས་པ་གཉིས་པོ་དང་སྒྲོ་འདོགས་གཉིས་ཏེ། ཨ་ནི་མངོན་སུམ་གྱི་རྗེས་སུ་བྱུང་བའི་ངེས་ཤེས་དང་། རྗེས་དཔག་ཚད་མ་དང་རྗེས་དཔག་ཚད་མ་ལ་བརྟེན་ནས་བྱུང་བའི་ངེས་ཤེས་དེ་ཚོ་དང་། སྒྲོ་འདོགས་གཉིས། སྒྲོ་འདོགས་གཉིས་པོ་དེ་དམིགས་པར་བྱེད་པའི་ཡུལ་གཅིག་པས་ཞེན་ཡུལ་སྒྲ་ལྟ་བུ་གཅིག་རེད་ཟེར་བ་རེད། སྒྲ་ལྟ་བུ་གཅིག་རེད། ཡིན་ན་ཡང་། ཞེན་སྟངས་ཐ་དད་པས་ཟེར་ན། ཨ་ནི་འཛིན་སྟངས་ཁ་ཁ་རེད་ཟེར་བ་རེད། ཨ་ནི་དེ་ནང་ནས་སྒྲ་མི་རྟག་པར་ངེས་པའི་ངེས་ཤེས་ཀྱི་འཛིན་སྟངས་དེ་དོན་དང་མཐུན། སྒྲ་རྟག་པར་འཛིན་པའི་འཛིན་སྟངས་དེ་དོན་དང་མ་མཐུན་པ་ཡིན་དུས་བསལ་བྱ་སེལ་བྱེད་འཐད་ལ་ཟེར། དེ་ནི་གཞི་ནས་སྒྲ་རྟག་པར་འཛིན་པའི་བསལ་བྱ་སྒྲོ་འདོགས་དེ་གནོད་བྱ། ཨ་ནི་སྒྲ་མི་རྟག་པར་འཛིན་པའི་ངེས་ཤེས་དེ་བསལ་བྱེད་གནོད་བྱེད་དུ་འཐད་པ་རེད་ཟེར་བ་རེད། དེ་ཡིན་དུས་གང་ལ་སྒྲོ་འདོགས་འཁྲུལ་བ། སྒྲོ་འདོགས་འཁྲུལ་བ་དང་ཚད་མ་མ་འཁྲུལ་བ་འཐད་དེ་ཟེར་དུས། ད་དེ་ཡིན་དུས་གང་ལ་ངེས་ཤེས། དེ་ནི་ངེས་ཤེས་དང་སྒྲོ་འདོགས་གཉིས་པོ་དེ། དེ་ནི་ངེས་ཤེས་དང་སྒྲོ་འདོགས་གཉིས་པོ་ནང་ནས་སྒྲོ་འདོགས་དེ་བློ་འཁྲུལ་བ། དེ་ནི་ངེས་ཤེས་དེ་བློ་མ་འཁྲུལ་བ་ལ་འཐད་པ་རེད་ཟེར་བ་རེད། ད་ཡང་ན་ནི་འདི་ལ་རྟགས་ཆོས་དོན་གསུམ་སྒྲིག་བཤད་པ་ཡིན་ན། དེ་ནས་འདི་རྟགས་ཆོས་དོན་གསུམ་སྒྲིག་བཤད་པ་ཡིན་ན། དེ་ནི་དེས་དྲངས་པའི་ངེས་ཤེས་དང་རྗེས་དཔག་གི་ངེས་པ་གཉིས་པོ་དང་སྒྲོ་འདོགས་གཉིས་ཟེར་ན། མཚམས་བཅད་བྱས་ནས་ཆོས་ཅན་ལ་བཞག། དམིགས་པར་བྱ་བའི་ཡུལ་གཅིག་པས་ཟེར་ན་དེ། དེ་ནི་རྟགས་ལ་བཞག། བསལ་བྱ་སེལ་བྱེད་དུ་འཐད་ལ་ཟེར་དུས་དེ་ནི། དེ་ནི་དེ་སྒྲུབ་ཆོས་ལ་བཞག། དེ་ནི་ཡང་དེའི་རྗེས་ལ་དེ་ནི་དེ་རེད་བ། ག་སོ་སྒྲུབ་ཆོས་ལ་བཞག། དེ་ནི་སྒྲོ་འདོགས་འཁྲུལ་བ་དང་ཚད་མ་མ་འཁྲུལ་བ་ཉིད་དུ་འཐད་དེ་ཟེར་དུས། ཨ་ནི་དེ་རེད་ག་སོ་རེད། སྒྲུབ་ཆོས་ལ་བཞག། འཛིན་སྟངས་ཐ་དད་པས་ཟེར་ན་རྟགས་ལ་བཞག་པ་རེད། ད་དང་པོ། དེས་དྲངས་པའི་ངེས་ཤེས་དང་རྗེས་དཔག་གཉིས་པོ་དང་སྒྲོ་འདོགས་གཉིས་ཟེར་ན་ཆོས་ཅན་བྱས། དམིགས་པར་བྱ་བའི་ཡུལ་གཅིག་པས་ཟེར་ན་རྟགས་བྱས། དེ་ནས་བསལ་བྱ་སེལ་བྱེད་དུའང་འཐད་ལ་ཟེར་ཏེ། ཨ་ནི་སྒྲུབ་ཆོས་བཞག་པ་རེད། སྒྲུབ་ཆོས་བཞག་ཅིང་། དེ་ནས་ད་སྒྲོ་འདོགས་འཁྲུལ་བ་དང་ཚད་མ་མ་འཁྲུལ་བ། མ་འཁྲུལ་བ་འཐད་དེ་ཟེར་ན་ཡང་། ཆོས་ཅན་ཁ་བཀང་ནས་སྒྲུབ་ཆོས་ལ་བཞག། འཛིན་སྟངས་ཐ་དད་པས་ཟེར་ན་རྟགས་ལ་བཞག། དེ་ནས་ཚད་མའི་ཡུལ་ཡོད་ཀྱི་སྒྲོ་འདོགས་ཡུལ་མེད་པའི་ཕྱིར་ཟེར་ན་རྟགས་སྒྲུབ་ལ་བཞག་པ་རེད། ད་འདུག་སེ་འགྲོ་ཡ་རེད། བྱས་ཙང་དེ་ཡིན་དུས་དེས་དྲངས་པའི་ངེས་ཤེས་དང་རྗེས་དཔག་གི་ངེས་པ་གཉིས་པོ་དང་སྒྲོ་འདོགས་གཉིས་ཏེ། ཨ་ནི་ངེས་ཤེས་དང་སྒྲོ་འདོགས་གཉིས་ཆོས་ཅན་ཟེར། ད་སྡོམ་ན་འགྲིག་གི་རེད། དེས་དྲངས་པའི་ངེས་ཤེས་དང་རྗེས་དཔག་གི་ངེས་པ་གཉིས་པོ་དང་སྒྲོ་འདོགས་གཉིས་ཏེ། ངེས་ཤེས་དང་སྒྲོ་འདོགས་ཆོས་ཅན་ཟེར་བ་རེད། བསལ་བྱ་སེལ་བྱེད་དུའང་འཐད་ལ་སྟེ། གནོད་བྱ་གནོད་བྱེད་ཡིན་ཏེ་ཟེར་བ་རེད། དམིགས་པར་བྱ་བའི་ཡུལ་གཅིག་པས་ཏེ། ཞེན་ཡུལ་གཅིག་ཡིན་པའི་ཕྱིར་ཟེར་བ་རེད། ད་ཞེན་ཡུལ་གཅིག་ཡིན། དེར་ཞེན་ཡུལ་གཅིག་ལ་འཛིན་སྟངས་ཁ་ཁ་ཡིན་པའི་ཕྱིར་ཟེར་བ་རེད། ཞེན་ཡུལ་གཅིག། བྱས་ཙང་འདི་ལ་དེས་དྲངས་པའི་ངེས་ཤེས་དང་རྗེས་དཔག་གི་ངེས་པ་གཉིས་པོ་དང་སྒྲོ་འདོགས་གཉིས་ཏེ། དེ་ནས་ངེས་ཤེས་དང་སྒྲོ་འདོགས་གཉིས་ཆོས་ཅན། བསལ་བྱ་སེལ་བྱེད་དུ་འཐད་ལ་སྟེ། དེ་ནས་གནོད་བྱ་གནོད་བྱེད་ཡིན་ཏེ་ཟེར་བ་རེད། དམིགས་པར་བྱ་བའི་ཡུལ་གཅིག་པས་ཏེ། ཞེན་ཡུལ་གཅིག་ལ་འཛིན་སྟངས་ཁ་ཁ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་ཞེན་ཡུལ་གཅིག་ལ་འཛིན་སྟངས་ཁ་ཁ་ཡིན་པས་རྟགས་དང་ཁྱབ་པ་སྒྲུབ་པ་ཡིན་ཏེ་ཟེར། རྟགས་དང་ཁྱབ་པ་སྒྲུབ་པ་ཡིན་ཏེ། དེ་ནི་སྒྲོ་འདོགས་འཁྲུལ་བ་དང་ཚད་མ་མ་འཁྲུལ་བ་འཐད་དེ་ཟེར་ཏེ་སྒྲུབ་ཆོས་རེད། ཆོས་ཅན་ཁ་བཀང་རྒྱུ་རེད། ཨ་ནི་དེ་ནས་རྟགས་དང་ཁྱབ་པ་སྒྲུབ་པ་ཡིན་ཏེ། ངེས་ཤེས་དང་ད་དེ་སྒྲོ་འདོགས་འཁྲུལ་བ་དང་ཚད་མ་མ་འཁྲུལ་བ་ཟེར་ཏེ་ཆོས་ཅན་ལ་བཞག་ནས། སྒྲོ་འདོགས་འཁྲུལ་བ་དང་ཚད་མ་མ་འཁྲུལ་བ་འཐད་དེ་ཟེར་ཆོས་ཅན་ལ་བཞག། དེ་ནི་ད་ལྟ་དེ་གོང་དུ་ཕྱིན་ཟིན་པ་དེ་བསལ་བྱ་སེལ་བྱེད་དུ་ཡང་བསྐྱར་སྒྲུབ་ཆོས་ལ་བཞག། དེ་ནི་ འགྲོ་ཡ་དེ་འཛིན་སྟངས་ཐ་དད་པས་ཟེར་ཏེ་དེ་ནས་རྟགས་ལ་འགྲོ་ཡ་རེད། ཨ་ནི་བྱས་ཙང་། ད་དང་པོ་ང་ཚོ་དེ་ལ་འདི་བཤད་པ་རེད་བ། དེས་དྲངས་པའི་ངེས་ཤེས་དང་རྗེས་དཔག་གཉིས་པོ་དང་སྒྲོ་འདོགས་གཉིས་ཏེ། ངེས་ཤེས་དང་སྒྲོ་འདོགས་གཉིས་ཆོས་ཅན། བསལ་བྱ་སེལ་བྱེད་དུ་ཐལ་ཏེ། གནོད་བྱ་གནོད་བྱེད་ཡིན་ཏེ། དམིགས་པར་བྱེད་པའི་ཡུལ་གཅིག་པས་ཏེ། ཞེན་ཡུལ་གཅིག་ལ་འཛིན་སྟངས་ཁ་ཁ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་གི་རྟགས་དང་ཁྱབ་པ་གྲུབ་པ་ཡིན་ཏེ། དེ་ནས་སྒྲོ་འདོགས་འཁྲུལ་བ་དང་ཚད་མ་མ་འཁྲུལ་བ་འཐད་དེ་སྟེ། ཨ་ནི། ངེས་ཤེས་དང་སྒྲོ་འདོགས་གཉིས་པོ་ཆོས་ཅན། གནོད་བྱ་གནོད་བྱེད་དུ་འཐད་པ་ཡིན་ཏེ། དེ་ནས། ད་དང་པོ་འདི་ལས་འདུག་སེ་འགྲོ་ཡ་རེད་ཤག་འདི་ལ་དེས་དྲངས་པའི་ངེས་ཤེས་དང་རྗེས་དཔག་གི་ངེས་པ་གཉིས་པོ་དང་སྒྲོ་འདོགས་གཉིས་ཟེར་ན་ཆོས་ཅན་ལ་བཞག་དེ་ནས་དེ་ཕྱི་ལ་བསལ་བྱ་སེལ་བྱེད་དུ་ཐལ་ལས་སྒྲུབ་ཆོས་ལ་བཞག་དམིགས་པར་བྱ་བའི་ཡུལ་གཅིག་ལ་དམིགས་པས་འཛིན་སྟངས་ཐ་དད་པས་ཟེར་ན་རྟགས་ལ་བཞག་འགྲོ་ཡ་རེད་ཤག་ད་འདི་ནས་སྡོམ་དུས་འདི་རེད་བ། ཨ་ནི་བྱས་ཙང་ད་ཞུས་པ་ན་དེས་དྲངས་པའི་ངེས་ཤེས་དང་རྗེས་དཔག་གཉིས་པོ་དང་སྒྲོ་འདོགས་གཉིས་ཏེ། ངེས་ཤེས་དང་སྒྲོ་འདོགས་གཉིས་ཆོས་ཅན། བསལ་བྱ་སེལ་བྱེད་དུ་ཐལ་ཏེ། གནོད་བྱ་གནོད་བྱེད་ཡིན་ཏེ་ཟེར་བ་རེད། དམིགས་པར་བྱ་བའི་ཡུལ་གཅིག་ལ་དམིགས་པས་འཛིན་སྟངས་ཐ་དད་པས་ཏེ། ཞེན་ཡུལ་གཅིག་ལ་འཛིན་སྟངས་ཁ་ཁ་ཡོད་མཁན་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་དེའི་རྗེས་ལ་སྒྲོ་འདོགས་འཁྲུལ་བ་དང་ཚད་མ་མ་འཁྲུལ་བ་འཐད་དེ་སྟེ། དེ་ལྟ་བུའི་ངེས་ཤེས་དང་སྒྲོ་འདོགས་གཉིས་པོ་ཆོས་ཅན། གནོད་བྱ་གནོད་བྱེད་དུ་འཐད་པ་ཡིན་ཏེ། དེ་ནི་ད་འདི་བར་རྟགས་དང་འདི་བར་ལ་དེ་ནི་ཆོས་ཅན་དང་སྒྲུབ་ཆོས་ཁ་བསྐང་རྒྱུ་རེད། དེ་ནི་ཁ་བསྐང་རྒྱུ་རེད། ད་འཛིན་སྟངས་ཐ་དད་པས་ཟེར་ཏེ། འཛིན་སྟངས་ཐ་དད་ལས་མ་རེད། འཛིན་སྟངས་ཐ་དད་པས་ཟེར་ལ་ས་ལས་དེ་མ་དག་པ་རེད། པ་ཟེར་པས་བརྒྱབ་རྟགས་བརྒྱབ། དེ་ནས་འདི་བར་དུ་ཕྱིན་ཚར་བ་རེད། ད་དེ་ནི་རྟགས་དང་ཁྱབ་པ་གྲུབ་པ་ཡིན་ཏེ། དེ་ནི་ཆོས་ཅན་དང་སྒྲུབ་ཆོས་ཁ་བསྐང་ན་རྟགས་དང་ཁྱབ་པ་གྲུབ་པ་ཡིན་ཏེ། ངེས་ཤེས་དང་སྒྲོ་འདོགས་ཆོས་ཅན། ཁྱོད་གནོད་བྱ་གནོད་བྱེད་དུ་འཐད་པ་ཡིན་ཏེ། སྒྲོ་འདོགས་འཁྲུལ་བ་དང་ཚད་མ་མ་འཁྲུལ་བ་འཐད་དེ་སྟེ། དེ་ནི་ངེས་ཤེས་ཀྱི་འཛིན་སྟངས་མ་འཁྲུལ་བ་དང་སྒྲོ་འདོགས་ཀྱི་འཛིན་སྟངས་འཁྲུལ་བ་ཡིན་པའི་ཕྱིར། ད་ངེས་ཤེས་ཀྱི་སྒྲོ་འདོགས་མ་འཁྲུལ་བ་དང་། དེ་ནས་ངེས་ཤེས་ཀྱི་འཛིན་སྟངས་མ་འཁྲུལ་བ་དང་སྒྲོ་འདོགས་ཀྱི་འཛིན་སྟངས་འཁྲུལ་བ་ཡིན་པའི་རྟགས་གྲུབ་སྟེ། ཚད་མ་ཡུལ་ཡོད་ཅིང་སྒྲོ་འདོགས་ཡུལ་མེད་པའི་ཕྱིར་ཏེ། ངེས་ཤེས་ཀྱི་ཡུལ་གྱི་གཙོ་བོ་སྒྲ་མི་རྟག་པ་དང་སྒྲོ་འདོགས་ཀྱི་ཡུལ་གྱི་གཙོ་བོ་སྒྲ་རྟག་པ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་འདྲ་ཅིག་འགྲོ་ཡ་རེད། ད་འདི་འདུག་ཟེར་ན་ང་ཚོ་ད་ལྟ་ཞུས་ན། ཨ་ནི་ད་དེས་དྲངས་པའི་ངེས་ཤེས་དང་རྗེས་དཔག་གཉིས་པོ་དང་སྒྲོ་འདོགས་གཉིས་ཟེར་ན་ཆོས་ཅན་རེད། ཨ་ནི་བསལ་བྱ་སེལ་བྱེད་དུ་ཐལ་ལས་འཐད་ད་ཟེར་ན་སྒྲུབ་ཆོས་རེད། ཨ་ནི་དམིགས་པར་བྱ་བའི་ཡུལ་གཅིག་ལ་དམིགས་པས་འཛིན་སྟངས་ཐ་དད་པས་ཟེར་ད་རྟགས་རེད། ཨ་ནི་འདི་བཤད་ཚར་ན་ཡང་བསྐྱར་ཨ་ནི་ཆོས་ཅན་དང་སྒྲུབ་ཆོས་ཀྱི་ཁ་བསྐང་ནས། ཨ་ནི་སྒྲོ་འདོགས་འཁྲུལ་བ་དང་འཛིན་སྟངས་མ་འཁྲུལ་བ་འཐད་དེ་ཟེར་ཏེ་རྟགས་རེད། དེ་ནས་ཚད་མའི་ཡུལ་ཡོད་ཅིང་སྒྲོ་འདོགས་ཡུལ་མེད་པའི་ཕྱིར་ཟེར་ན་རྟགས་གྲུབ་རེད། དེ་ཡང་བསྐྱར་ཞུས་ན། དེས་དྲངས་པའི་ངེས་ཤེས་དང་རྗེས་དཔག་གཉིས་པོ་དང་སྒྲོ་འདོགས་གཉིས་ཏེ། སྒྲ། ངེས་ཤེས་དང་མི་རྟག་པ་གཉིས་པོ། ངེས་ཤེས་དང་སྒྲོ་འདོགས་གཉིས་པོ་ཆོས་ཅན། བསལ་བྱ་སེལ་བྱེད་དུའང་ཐལ་ཏེ། གནོད་བྱ་གནོད་བྱེད་ཡིན་ཏེ་ཟེར་བ་རེད། དམིགས་པར་བྱ་བའི་ཡུལ་གཅིག་ལ་དམིགས་པས་འཛིན་སྟངས་ཐ་དད་པས་ཏེ། ཞེན་ཡུལ་གཅིག་ལ་འཛིན་སྟངས་ཁ་ཁ་ཡིན་པའི་ཕྱིར་ཟེར་བ་རེད། དེ་ནས་རྟགས་དང་ཁྱབ་པ་གྲུབ་སྟེ། དེ་ནི་ད་ཆོས་ཅན་དང་སྒྲུབ་ཆོས་ཁ་བསྐང་ནས་རྟགས་དང་ཁྱབ་པ་གྲུབ་པ་ཡིན་ཏེ། ངེས་ཤེས་གྲུབ་སྟེ་ངེས་ཤེས་དང་སྒྲོ་འདོགས་ཆོས་ཅན། ཁྱོད་གནོད་བྱ་གནོད་བྱེད་དུ་འཐད་པ་ཡིན་ཏེ། དེ་ནས་སྒྲོ་འདོགས་འཁྲུལ་བ་དང་ཚད་མ་མ་འཁྲུལ་བ་འཐད་དོ་སྟེ། ངེས་ཤེས་ཀྱི་འཛིན་སྟངས་མ་འཁྲུལ་བ་དང་སྒྲོ་འདོགས་ཀྱི་འཛིན་སྟངས་འཁྲུལ་བ་ཡིན་པའི་ཕྱིར་ཟེར། ད་ངེས་ཤེས་ཀྱི་འཛིན་སྟངས་མ་འཁྲུལ་བ་དང་སྒྲོ་འདོགས་ཀྱི་འཛིན་སྟངས་འཁྲུལ་བ་ཡིན་པའི་རྟགས་གྲུབ་སྟེ། ཚད་མ་ཡུལ་ཡོད་ཅིང་སྒྲོ་འདོགས་ཡུལ་མེད་པའི་ཕྱིར་ཟེར་ན། ངེས་ཤེས་ཀྱི་ཡུལ་དེ་ནི་སྒྲ་མི་རྟག་པ་དང་དོན་ལ་ཡོད་ཅིང་སྒྲོ་འདོགས་ཀྱི་ཞེན་ཡུལ་སྒྲ་རྟག་པ་ལྟ་བུ་དོན་ལ་མེད་པའི་ཕྱིར་ཟེར་བ་རེད། འོ་འདུག་སེ་འགྲོ་ཡ་རེད། དེ་བཞིན་དུ་ཐག་པ་ལ། རྣམ་རྟོག་གི་བློས་ཐག་པ་ལ་སྦྲུལ་དུ་འཁྲུལ་པའི་གནས་སྐབས་ན། དེ་ནས་ཚད་མའི་ཡུལ་ཁྲ་བོ་ཉིད་ཡིན་ལ་ཟེར་ན་མིག་ཤེས་ཡུལ་དེ་ཁྲ་བོ་རང་འཛིན་གྱི་ཡོད་རེད་ཟེར་བ་རེད། ད་འདི་བ། དེ་བཞིན་དུ་དཔེ་དེ་བཞིན་ཐག་པ་ལ་སྦྲུལ་དུ་འཁྲུལ་པ་ན་དཔེ་དེ་རྣམ་རྟོག་གིས་ཐག་པ་ལ་སྦྲུལ་དུ་འཁྲུལ་པའི་སྐབས་སུ་ཚད་མའི་ཡུལ་ཁྲ་བོ་ཉིད་ཟེར་ན། རྣམ་རྟོག་གི་ཡུལ། ངེས་ཤེས་ཀྱི་ཡུལ་དེ། དེ་ནས་ངེས་མ་དེ་ག་ས་ཚད་མའི་ཡུལ་ཁྲ་བོ་ཉིད་ལ་ཟེར་ན། མིག་ཤེས་ཀྱི་ཡུལ་ཁྲ་བོ་རང་རེད་ཟེར། ཐག་པ་ཁྲ་བོ་རང་རེད་ཟེར། ཡིན་ན་ཡང་ཐག་པར་མི་འཇུག་ཟེར། ཡིན་ན་ཡང་ཐག་པ་ངེས་ཡོད་རེད་པས་ཟེར་ན་ངེས་ཡོད་མ་རེད། ག་རེ་ཟེར་ན། ཡིན་ན་ཡང་ཁོའི་ཡུལ་ཐག་པ་རེད་ཟེར་དེ་ལབ་གི་མ་རེད། ག་རེ་ཟེར་ན། དེའི་ལྡོག་པ་མ་གི་ཐག་པའི་ལྡོག་པ་ངེས། ཐག་པའི་ལྡོག་པ་ལ་ངེས་ཤེས་འདྲེན་ཐུབ་ཡོད་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ། རྣམ་རྟོག་གི་ཐག་པ་ལ་སྦྲུལ་དུ་འཁྲུལ་པའི་གནས་སྐབས་ན་ཚད་མའི་ཡུལ་ཁྲ་བོ་ཡིན་ཟེར་ན། མིག་ཤེས་ཀྱི་ཡུལ་ཁྲ་བོ་རང་རེད་ཟེར་བ་རེད། ད་ཨ་ནི་དེ་དུས་མིག་ཤེས་ཡུལ་ཐག་པ་མ་རེད་པས་ཟེར་ན། དེ་དུས་མིག་ཤེས་ཀྱི་ཡུལ་ལ་ཐག་པར་མི་འཇུག་ག་རེ་ཟེར་ན་ཐག་པ་དེའི་ལྡོག་པ་དེ་ཨ་ནི་མིག་ཤེས་ཀྱིས་མ་ངེས་པ་རེད་ཟེར། ངེས་ཤེས་འདྲེན་ཐུབ་ཡོད་མ་རེད། འོ་ན། དེ་ནས་མིག་ཤེས་དེའི་ཡུལ་དེ་སྦྲུལ་མ་རེད་པས་ཟེར་ན། མིག་ཤེས་དེའི་ཡུལ་དེ་སྦྲུལ་རེད་ཟེར་མི་འཇུག་ག་རེ་ཟེར་ན། ཐག་པ་ལ་སྦྲུལ་དུ་འཁྲུལ་པའི་སྐབས་སུ་ཁྲ་བོ་འཛིན་པའི་མིག་ཤེས་དེའི་ས་ཆ་དེ་ན་སྦྲུལ་རྩ་ནས་ཡོད་མ་རེད་ཟེར་བ་རེད། བྱས་ཙང་ཐག་པ་ལ་ད་འདི་དེ་བཞིན་དུ་ཟེར། དེ་བཞིན་དུ་ཐག་པ་ལ་སྦྲུལ་དུ། དེ་བཞིན་དུ་རྣམ་རྟོག་གི་ཐག་པ་ལ་སྦྲུལ་དུ་འཁྲུལ་པའི་གནས་སྐབས་ན། ཚད་མའི་ཡུལ་ཁྲ་བོ་ཉིད་ཡིན་ལ་ཟེར་ན། མིག་ཤེས་ཀྱི་ཡུལ་དེ་ཁྲ་བོ་རང་རེད་ཟེར་བ་རེད། འོ་ན་ཐག་པ་མ་རེད་པས་ཟེར་ན། དེ་དུས་ག་ལ་མིག་ཤེས་ཡུལ་ཐག་པ་རེད་ཟེར་ན་ལམ་སང་ལབ་རྒྱུ་ཡོད་མ་རེད་ཟེར། ག་རེ་ཟེར་ན། ཐག་པ་དེ་ཐག་པ་ཡིན་པར་མིག་ཤེས་ཀྱིས་ངེས་ཤེས་འདྲེན་ཐུབ་ཡོད་མ་རེད་ཟེར་བ་རེད། ད་ནང་བཞིན་གྱི་རྣམ་རྟོག་གི་ཐག་པ་ལ་སྦྲུལ་དུ་འཁྲུལ་པའི་གནས་སྐབས་སུ་མིག་ཤེས་ཀྱིས་ཁྲ་བོ་འཛིན་པའི་གནས་སྐབས་སུ་དེ་སྦྲུལ་རེད་ཟེར་ལབ་གི་མ་རེད། ག་རེ་ཟེར་ན་ས་ཆ་དེ་ན་སྦྲུལ་རྩ་ནས་མི་གནས་པ་རེད་ཟེར་བ་རེད། དེས་ན་མངོན་སུམ་གྱིས་སྒྲོ་འདོགས་བཅད་ཅེས་བརྗོད་ཀྱང་། ད་དེ་ནི་ད་མཚམས་མཚམས་ལ་ད་དེ་ན་མངོན་སུམ་སྒྲོ་འདོགས་བཅད་ཀྱང་མངོན་སུམ་མ་ཡིན་གྱི། རྗེས་སུ་སྐྱེས་པའི་རྟོག་པས་བཅད་པ་ཡིན་ཏེ། ཀུ་ཤ་ལག་པས་བཟུང་ནས་སོར་མོས་བཅད་པ་བཞིན་ནོ་ཟེར། ད་དེ་རེད། མངོན་སུམ་དང་སྒྲོ་འདོགས་བར་ལ་གནོད་བྱ་གནོད་བྱེད་མེད་པར་བཤད་ཟིན་པ་རྒྱུ་མཚན་དེས་ན། དེ་ནི་མཚམས་མཚམས་ལ་དཔེ་ཆའི་ནང་ལ་མངོན་སུམ་གྱིས་སྒྲོ་འདོགས་བཅད་ཟེར་ནས་ཡོད་རེད་ཟེར་བ་རེད། ད་དེས་ན་མངོན་སུམ་གྱིས་སྒྲོ་འདོགས་བཅད་ཅེས་བརྗོད་ཀྱང་ཟེར་ན། ད་དེས་ན་ཟེར་དུས་མངོན་སུམ་དང་སྒྲོ་འདོགས་བར་ལ་གནོད་བྱ་གནོད་བྱེད་རྩ་ནས་མེད་པ་རྒྱུ་མཚན་དེས་ན། མཚམས་མཚམས་ལ་དཔེ་ཆའི་ནང་དུ་མངོན་སུམ་གྱིས་སྒྲོ་འདོགས་བཅད་ཅེས་བརྗོད་ཀྱང་ཟེར་ན། མངོན་སུམ་གྱིས་སྒྲོ་འདོགས་བཅད་པ་རེད་ལབ་གི་རེད་དེ། དེ་མངོན་སུམ་གྱིས་སྒྲོ་འདོགས་བཅད་པ་མ་རེད། མངོན་སུམ་དེའི་རྗེས་སུ་ཡོད་རྟོག་པས་སྒྲོ་འདོགས་བཅད་པ་ལ་མངོན་སུམ་གྱིས་བཅད་ལབ་བཞག་པ་རེད་ཟེར། དཔེར་ན། དེ་ནས་ཀུ་ཤ་ལག་པས་བཟུང་ནས་སོར་མོས་བཅད་པ་ལ་མཚམས་མཚམས་ལ་ཀུ་ཤ་ལག་པས་བཅད་པ་རེད་ལབ་པ་ནང་བཞིན་རེད་ཟེར་བ་རེད། ད་དེས་ན་ཟེར་དུས་མངོན་སུམ་དང་སྒྲོ་འདོགས་བར་ལ་གནོད་བྱ་གནོད་བྱེད་རྩ་བ་རང་ནས་མེད་པ་རྒྱུ་མཚན་དེས་ན། མངོན་སུམ་གྱིས་སྒྲོ་འདོགས་བཅད་བརྗོད་ཀྱང་མཚམས་མཚམས་ལ་དཔེ་ཆའི་ནང་དུ་མངོན་སུམ་གྱིས་སྒྲོ་འདོགས་བཅད་པ་རེད་ལབ་པ་དེ་འདྲ་ཡོད་རེད་དེ། ད་དེ་མངོན་སུམ་གྱིས་སྒྲོ་འདོགས་བཅད་པ་མ་རེད། མངོན་སུམ་དེའི་རྗེས་སུ་སྐྱེས་པའི་རྟོག་པས་སྒྲོ་འདོགས་བཅད་པ་ལ་མངོན་སུམ་གྱིས་བཅད་ལབ་བཞག་པ་ཙམ་རེད། དཔེར་ན་ཀུ་ཤ་ལག་པས་བཟུང་ནས་སོར་མོས་བཅད་པ་ལ་ཀུ་ཤ་ལག་པས་གཅོད་ལབ་པ་ནང་བཞིན་རེད་ཟེར་བ་རེད། ད་གསུམ་པ་རྩོད་པ་སྤང་བ་ལ། གསུམ་པ་རྩོད་པ་སྤང་བ་ལ། གསུམ་པ་རྩོད་པ་སྤང་བ་ལ་ཟེར་བ་རེད། ད་དེ་རྩོད་པ་སྤང་བ། གསུམ་པ། རྩོད་པ་སྤང་བར་བཤད་པ་ལ། དེ་ནས་རྩོད་པ་འགོད་པ་དང་ལན་བཤད་པ་གཉིས་ཡོད་པ་ནང་ནས་དང་པོ་རྩོད་པ་འགོད་པ་ནི་ཟེར་བ་རེད། ད་ཁོས་མུ་མཐུད་ནས་རྩོད་པ་བརྒྱབ་པ་རེད། ཁ་ཅིག་ངེས་པ་དང་སྒྲོ་འདོགས་ཡུལ་གཅིག་ན། ཡུལ་གཅིག་ན་བདེན་ན་མི་རྫུན་ཟེར། ད་ཁོས་དྲི་བ་བཏང་པ་རེད། ངེས་ཤེས་དང་སྒྲོ་འདོགས་གཉིས་ཞེན་ཡུལ་གཅིག་ན། ཞེན་ཡུལ་དེ་བདེན་པ་རེད་དང་རྫུན་པ་རེད་ཟེར་བ་རེད། ངེས་ཤེས་དང་སྒྲོ་འདོགས་གཉིས། ངེས་ཤེས་དང་སྒྲོ་འདོགས་ཡུལ་གཅིག་ན་དེ་བདེན་ནམ་རྫུན་ཏེ། ངེས་ཤེས་དང་སྒྲོ་འདོགས་གཉིས་ཞེན་ཡུལ་གཅིག་ཡིན་ལབ་ན་ཟེར་བ་རེད། ཨ་ནི་ཞེན་ཡུལ་དེ་བདེན་པ་རེད་དང་རྫུན་པ་རེད་ཟེར་བ། ད་ངོ་མ་ཞེན་ཡུལ་དེ་ངོ་མ་ཡོད་རེད་དང་ཡོད་མ་རེད་ཟེར་བ་རེད། ཞེན་ཡུལ་དེ་ཡུལ་གྱི་གནས་ཚུལ་ལ་གྲུབ་པ་རེད་དང་མ་གྲུབ་པ་རེད་ཟེར་བ་རེད། བྱས་ཙང་ཞེན་ཡུལ་བདེན་ནམ་རྫུན། ད་དྲི་བ་དང་པོ་དང་ལན་འདྲ་ན་འགྲིག་གི་མི་འདུག་གཉིས་པ་དང་ལན་ན་འགྲིག་གི་མི་འདུག་ཟེར་བ་རེད། ཨ་ནི་བདེན་ན་སྒྲོ་འདོགས་མ་འཁྲུལ་པར་གྱུར་ཏེ་ཡུལ་བདེན་པས་སོ་ཟེར། བདེན་ན་སྟེ་གལ་སྲིད་དྲི་བ་དང་པོ་ལྟར་དུ། ཨ་ནི་ངེས་ཤེས་དང་སྒྲོ་འདོགས་གཉིས་ཡུལ་གཅིག་ཡིན། ཡུལ་དེ་བདེན་པ་རང་ཡོད་རེད་ལབ་ན་ཟེར་བ་རེད། དེ་ནི་སྐྱོན་འདུག་ཟེར་བ་རེད། དེ་ནི་སྒྲོ་འདོགས་ཟེར་ན་ཆོས་ཅན་མ་འཁྲུལ་པར་གྱུར་ཐལ་བ་ཡུལ་བདེན་པའི་རྟགས་རེད། ཨ་ནི་སྒྲོ་འདོགས་འོ་ན་སྒྲོ་འདོགས་ཆོས་ཅན་མ་འཁྲུལ་པར་གྱུར་ཏེ་ཟེར་ན་ཚད་མ་ཡིན་པར་ཐལ། ཡུལ་བདེན་པར་ཡོད་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་བྱས་ཙང་། ཁ་ཅིག་ངེས་པ་དང་སྒྲོ་འདོགས་ཞེན་ཡུལ་གཅིག་ན། དེ་བདེན་ནམ་རྫུན་ཟེར་བ་རེད། དྲི་བ་བཏང་གི་རེད། ང་ཚོར་རྩོད་པ་རྒྱག་གི་རེད། ཨ་ནི་ངེས་ཤེས་དང་སྒྲོ་འདོགས་གཉིས་ཞེན་ཡུལ་གཅིག་ཡིན་པར་ཁས་བླངས་ན། དེ་འདྲའི་ཞེན་ཡུལ་དེ་བདེན་པར་གྲུབ་ཡོད་དམ། བདེན་པར་གྲུབ་ཡོད་མ་རེད་ཟེར་བ་རེད། ཨ་ནི་དྲི་བ་དང་པོ་དེ་ཞེན་ཡུལ་དེ་བདེན་པར་གྲུབ་ཡོད་ན། ཨ་ནི་སྒྲོ་འདོགས་ཆོས་ཅན། མ་འཁྲུལ་གྱུར་ཏེ་སྟེ་ཚད་མ་ཡིན་པར་ཐལ། ཡུལ་བདེན་པར་གྲུབ་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་རྫུན་ན་ཟེར། དྲི་བ་གཉིས་པ་ལྟར་དུ་ངེས་ཤེས་དང་སྒྲོ་འདོགས་གཉིས་དེ་ཞེན་ཡུལ་གཅིག་ཡིན། ཞེན་ཡུལ་དེ་བདེན་པར་གྲུབ་ཡོད་མ་རེད་ལབ་པ་ཡིན་ན་ཡང་བསྐྱར་སྐྱོན་འདུག་ཟེར་བ་རེད། ཡང་བསྐྱར་སྐྱོན། ཨ་ནི་ངེས་པ་ཆོས་ཅན། འཁྲུལ་པར་གྱུར་ཟེར་ན་དེ་ནི་ག་སོ་རེད། སྒྲུབ་ཆོས་པ་དེ་ཐལ་བ་རེད། ཡུལ་རྫུན་པའི་ཕྱིར་ཟེར་ན་རྟགས་རེད། འོ་ན་ད་རྫུན་ན་ཟེར། ད་ངེས་ཤེས་དང་སྒྲོ་འདོགས་ཡུལ། ངེས་ཤེས་དང་སྒྲོ་འདོགས་ཞེན་ཡུལ་གཅིག་ཡིན་ན་ཡང་ཡུལ་དེ་བདེན་པར་གྲུབ་མེད་ལབ་ན་ཡང་བསྐྱར། འོ་ན་ངེས་པ་སྟེ། ཨ་ནི་བྱས་པའི་རྟགས་ལ་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་ཆོས་ཅན། འཁྲུལ་པར་གྱུར་ཟེར་ན་ཁྱོད་སྒྲོ་འདོགས་ཡིན། ཁྱོད་དེ་ནི་སྒྲོ་འདོགས་ཡིན་པར་ཐལ་ཟེར། ཡུལ་རྫུན་པའི་ཕྱིར། ཡུལ་བདེན་པར་མ་གྲུབ་པ་འཛིན་མཁན་གྱི་བློ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་རྫུན་ན་ཟེར། ད་ངེས་ཤེས་དང་སྒྲོ་འདོགས་ཡུལ་གཅིག་ཡིན་ན་ཡང་ཡུལ་དེ་ཨ་ནི་བདེན་པར་གྲུབ་མེད་ཟེར་བ་ཡིན་ན་ཟེར་བ་རེད། ངེས་པ་སྟེ། ཨ་ནི་བྱས་པའི་རྟགས་ལ་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་ཆོས་ཅན། འཁྲུལ་པར་གྱུར་ཏོ་སྟེ། ཨ་ནི་ཚད་མ་མ་ཡིན་པར་ཐལ། ཡུལ་རྫུན་པ་ཡིན་པའི། ཡུལ་བདེན་པར་མ་གྲུབ་པ་ཡིན་པར་ཁས་བླངས་པའི་ཕྱིར་ཞེས་ཟེར་བྱུང་ན་ཟེར་ན། ཨ་ནི་སྐྱོན་མེད་ཟེར་བ་རེད། ད་དེ་འདྲའི་སྐྱོན་གྱི་མ་རེད་ཟེར་བ་རེད། སྐྱོན་མེད་ཟེར་ཏེ། ཨ་ནི་ངེས་ཤེས་དང་སྒྲོ་འདོགས་གཉིས་ཀྱི་ཡུལ་གཅིག་ཡིན་ན་ཡང་། ངེས་ཤེས་དང་སྒྲོ་འདོགས་གཉིས་ཡུལ་གཅིག་ཡིན་ན་ཡང་། དེ་ནས་ཁྱེད་རང་གིས་ཐལ་འགྱུར་བཏང་བའི་སྐྱོན་ནང་བཞིན་ཡོང་གི་མ་རེད་ཟེར་བ་རེད། སྐྱོན་མེད་ཟེར་ན་ཁྱེད་རང་གིས་ཐལ་འགྱུར་བའི་སྐྱོན་ང་ཚོ་ལ་ཡོང་གི་མ་རེད་ཟེར། ངེས་ཤེས་དང་སྒྲོ་འདོགས་གཉིས་ཡུལ་གཅིག་ཡིན་ན་ཡང་། ཁྱེད་རང་གིས་བཏང་བའི་ཐལ་འགྱུར་གྱི་སྐྱོན་ཁོ་བོ་ཅག་ལ་མེད་དེ་ཟེར་བ་རེད། ག་རེ་ཟེར་ན་ཞེན་ཡུལ་ལ་འཁྲུལ་མ་འཁྲུལ་ཁྱད་པར་ཏེ། རྟོག་པ་དོན་མཐུན་དང་རྟོག་པ་དོན་མི་མཐུན་གྱི་ཁྱད་པར་ཟེར་མཁན་དེ། ཞེན་ཡུལ་བདེན་རྫུན་གྱིས་འཇོག་གི་སྟེ་ཟེར་ན། མི་འཇོག་གི་སྟེ། ཞེན་ཡུལ་བདེན་པར་གྲུབ་པ་དང་མ་གྲུབ་པའི་ཐོག་ནས་བཞག་པ་མ་རེད་ཟེར་བ་རེད། ཞེན་ཡུལ་ལ་འཁྲུལ་མ་འཁྲུལ་གྱི་ཁྱད་པར་ཏེ། རྟོག་པ་དོན་མཐུན་དང་རྟོག་པ་དོན་མི་མཐུན་གྱི་ཁྱད་པར་དེ། ཞེན་ཡུལ་བདེན་རྫུན་གྱིས་མི་འཇོག་གི་སྟེ། ཞེན་ཡུལ་བདེན་པར་གྲུབ་པ་དང་མ་གྲུབ་པ་གཉིས་ཀྱི་ཐོག་ནས་བཞག་པ་མ་རེད་ཟེར་བ་རེད། འོ་ན་ག་རེ་ཟེར་ན། ཞེན་སྟངས་དོན་དང་མཐུན་མི་མཐུན་གྱིས་འཇོག་པས་ཟེར་ན། ཞེན་སྟངས་དོན་དང་མཐུན་པ་ཡིན་ན། རྟོག་པ་དོན་མཐུན། ཞེན་སྟངས་དོན་དང་མི་མཐུན་པ་ན་རྟོག་པ་དོན་མི་མཐུན་འཇོག་པ་རེད། བྱས་ཙང་ཞེན་ཡུལ་བདེན་པར་མཚུངས་ཀྱང་སྟེ། སྒྲ་རྟག་པར་འཛིན་པའི་སྒྲོ་འདོགས་དང་སྒྲ་མི་རྟག་པར་འཛིན་པའི་ངེས་ཤེས་གཉིས་ཀྱི་ཞེན་ཡུལ་སྒྲ་བདེན་པར་གྲུབ་པ་ཡོད་པ་ཡིན་ན་ཡང་། བདེན་པར་གྲུབ་པ་ཡིན་ན་ཡང་ཞེན་སྟངས་དོན་དང་མི་མཐུན་པས་ཟེར་ན། ཨ་ནི། ད་བསམ་བློ་གཏོང་སྟངས་གནས་ཚུལ་དང་མ་མཐུན་པའི་བསམ་བློ་བཏང་པ་ཡིན་ཙང་། ཨ་ནི་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་དེ་ཨ་ནི་འཁྲུལ་པའི་སེམས་རེད་ཟེར་བ་རེད། མཐུན་པས་ངེས་པ་མ་འཁྲུལ་བར་འཇོག་སྟེ་ཟེར་ན། འདི་འཁྲུལ་བ་ཟེར་ན་རྟོག་པ་དོན་མི་མཐུན་བཞག་པ་རེད། བྱས་ཙང་འདི་ལ་ད་ཞེན་ཡུལ་འཁྲུལ་དང་མ་འཁྲུལ་གྱི་ཁྱད་པར་ཟེར་ན། རྟོག་པ་དོན་མཐུན་དང་རྟོག་པ་དོན་མི་མཐུན་གྱི་ཁྱད་པར་དེ། ཞེན་ཡུལ་བདེན་འཛིན་གྱིས་མི་འཇོག་ཟེར་ན། ཞེན་ཡུལ་བདེན་པར་གྲུབ་པ་དང་ཞེན་ཡུལ་བདེན་པར་མ་གྲུབ་པའི་ཐོག་ནས་བཞག་པ་མ་རེད་ཟེར་བ་རེད། འོ་ན་ག་རེ་ཟེར་ན། ཞེན་སྟངས་དོན་དང་མཐུན་མི་མཐུན་འཇོག་ཟེར་ན། ཨ་ནི་ཞེན་སྟངས་དོན་དང་མཐུན་ན་རྟོག་པ་དོན་མཐུན། ཞེན་སྟངས་དོན་དང་མི་མཐུན་ན་རྟོག་པ་དོན་མི་མཐུན་བཞག་པ་རེད་ཟེར་བ་རེད། བྱས་ཙང་ཞེན་ཡུལ་བདེན་པར་མཚུངས་ཀྱང་ཟེར་ན། ཨ་ནི་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་དང་སྒྲ་མི་རྟག་པར་འཛིན་པའི་ངེས་ཤེས་གཉིས་པོ་དེ་ཞེན་ཡུལ་སྒྲ་བདེན་པར་གྲུབ་པ་ཡོད་པ་མཚུངས་པ་ཡིན་ན་ཡང་། ཞེན་སྟངས་དོན་དང་མི་མཐུན་པས་ཟེར་ན། ཨ་ནི་སྒྲ་རྟག་འཛིན་གྱི་སྒྲོ་འདོགས་དེ་ཞེན་སྟངས་དོན་དང་མི་མཐུན་པ་སྒྲ་རྟག་པར་འཛིན་པ་ཡིན་ཙང་། སྒྲོ་འདོགས་འཁྲུལ་བ་ཟེར་ན་དེ་ནི་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་དེ་འཁྲུལ་པ་སྟེ་རྟོག་པ་དོན་མི་མཐུན་རེད་ཟེར་བ་རེད། ཨ་ནི་མཐུན་པས་ཟེར་ན་སྒྲ་མི་རྟག་པར་འཛིན་པའི་ངེས་ཤེས་དེ་ཞེན་སྟངས་དོན་དང་མཐུན་པ་ཡིན་དུས་ངེས་པ་ཟེར་སྒྲ་མི་རྟག་པར་ངེས་ཤེས་དེ་མ་འཁྲུལ་འཇོག་ཟེར་ན་རྟོག་པ་དོན་མཐུན་ལ་བཞག་པ་རེད་ཟེར་བ་རེད། དཔེར་ན་ཞེན་ཡུལ་བདེན་པ་དང་ལྡན་ཡང་ཟེར་ན། དཔེར་ན་ཞེན་ཡུལ་བདེན་པར་གྲུབ་པ་ཡོད་པ་ཡིན་ན་ཡང་ཟེར་བ་རེད། ཞེན་ཡུལ་ངོ་མ། ད་དཔེར་ན་ག་ཟེར། བདག་མེད་རྟོགས་པའི་ཤེས་རབ་དང་བདག་འཛིན་གཉིས་བར་རེད། དེ་ནི་ད་བདག་མེད་རྟོགས་པའི་ཤེས་རབ་དང་དེ་ནས་བདག་འཛིན་གཉིས་པོ་དེ་ཞེན་ཡུལ་ཕུང་པོ་རེད། གཉིས་ཀ་ལ་ཞེན་ཡུལ་ཕུང་པོ་ཡོད་པ་འདྲ་ན་ཡང་། དེ་ནས་ཕུང་པོ་ལ་བདེན་པར་འཛིན་པའི་བློ་དེ་དེ་རེད། ད་འདིར་ཞེན་ཡུལ་བདེན་པ་དང་ལྡན་ཡང་སྟེ། ཨ་ནི། ཕུང་པོ་བདག་མེད་དུ་རྟོགས་པའི་ཤེས་རབ་དང་ཕུང་པོ་ལ་བདག་འཛིན་གྱི་བློ་གཉིས་པོ་དེ་ཞེན་ཡུལ་ཕུང་པོ་བདེན་པ་ཡིན་པ་འདྲ་འདྲ་ཡིན་ན་ཡང་ཟེར་བ་རེད། དེ་ནས་ཕུང་པོ་ལ་བདག་འཛིན། ཕུང་པོ་ལ་བདག་ཏུ་འཛིན་པའི་བློ་དེ་ཞེན་ཡུལ་ལ་འཁྲུལ་པ་རེད། ག་རེ། དེ་ནི་ཞེན་ཡུལ་ལ་འཁྲུལ་པ་སྟེ་རྟོག་པ་དོན་མིན་རེད། ག་རེ་ཟེར་ན་ཞེན་སྟངས་དོན་དང་མཐུན་གྱི་ཡོད་མ་རེད་ཟེར་བ་རེད། ཞེན་ཡུལ་བདེན་པ་དང་ལྡན་ཡང་སྟེ། ཕུང་པོ་བདེན་མེད་དུ་རྟོགས་པའི་ཤེས་རབ་དང་། ཕུང་པོ་ལ་བདག་ཏུ་འཛིན་པའི་བདག་འཛིན་གཉིས་པོ་དེ་གི་ཡུལ། ཕུང་པོ་བདེན་པར་གྲུབ་པ་ཡིན་པ་འདྲ་འདྲ་ཡིན་ན་ཡང་ཟེར་བ་རེད། ཕུང་པོ་ལ་བདག་འཛིན། ཕུང་པོ་ལ་ང་ཡིན་སྙམ་དུ་སེམས་པའི་བདག་འཛིན་གྱི་བློ་དེ་ཞེན་ཡུལ་ལ་འཁྲུལ་བ་རྟོག་པ་དོན་མིན་དུ་རེད། ག་རེ་ཟེར་ན་ཞེན་སྟངས་དོན་དང་མཐུན་གྱི་ཡོད་མ་རེད་ཟེར་བ་རེད། ཨ་ནི་དེ་མཉམ་དུ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་དེ། བདག་མེད་རྟོགས་པའི་ཤེས་རབ་དེ་རྟོག་པ་དོན་མཐུན་རེད། ག་རེ་ཟེར་ན་ཞེན་སྟངས་དོན་དང་མཐུན་གྱི་ཡོད་རེད་ཟེར་བ་རེད། གཅིག་ཤེས་པ་རེད། དེ་དཔེ་དེ་ནང་བཞིན་རེད་ཟེར། སྒྲ་རྟག་པར་འཛིན་པའི་སྒྲོ་འདོགས་དང་སྒྲ་མི་རྟག་པར་ངེས་ཤེས་དེ་དེ་ནང་བཞིན་རེད་ཟེར། ཨ་ནི་ཞེན་ཡུལ་དངོས་པོར་མེད་ན་ཡང་ཟེར། དཔེར་ན་ད་དེ་ནས་ག་སོ་རེད་ད། འདི་འདྲ་དེ་ནས་ག་སོ་རེད། དོན་བྱེད་ནུས་པའི་རྟགས་ལ་དེ་རེད་བ། ཞེན་ཡུལ་དངོས་པོ་དཔེར་ན་རི་བོང་རྭ་དངོས་མེད་དུ་འཛིན། རི་བོང་རྭ། རྒྱུ་མཚན་མེད་པར་རི་བོང་དཔེར་ན་རྟགས་ལྟར་སྣང་ལ་བརྟེན་ནས་རི་བོང་རྭ་དངོས་མེད་དུ་འཛིན་པའི། རྟགས་ལྟར་སྣང་ལ་རི་བོང་རྭ་དངོས་མེད་དུ་འཛིན་པའི་སྒྲོ་འདོགས་དང་། ཡང་ན་རྟགས་ཡང་དག་ལ་བརྟེན་ནས་རི་བོང་རྭ་དངོས་མེད་དུ། རྟགས་ཡང་དག་ལ་བརྟེན་ནས་རི་བོང་རྭ་དངོས་མེད་དུ་རྟོགས་པའི་རྗེས་དཔག་ཚད་མ་གཉིས་པོ་ལ། ཞེན་ཡུལ་དངོས་པོར་མེད་ཀྱང་ཟེར་ནས་ཞེན་ཡུལ་དངོས་མེད་རི་བོང་རྭ་ཡིན་ན་ཡང་ཟེར་བ་རེད། ད་འདི་ལ་ཞེན་ཡུལ་དངོས་པོར་མེད་ཀྱང་སྟེ། ཨ་ནི། རྟགས་ལྟར་སྣང་ལ་བརྟེན་ནས་རི་བོང་རྭ་དངོས་མེད་དུ་འཛིན་པའི་ཨ་ནི་སྒྲོ་འདོགས་དང་། རྟགས་ཡང་དག་ལ་བརྟེན་ནས་རི་བོང་རྭ་དེ་ནས་འདི་འདྲ་བ་ག་སོ་རེད། རྟགས་ཡང་དག་ལ་རྟགས་ལྟར་སྣང་ལ་བརྟེན་ནས་རི་བོང་རྭ་དངོས་པོར་འཛིན་པའི་དེ་ནས་སྒྲོ་འདོགས་དང་། རྟགས་ཡང་དག་ལ་བརྟེན་ནས་རི་བོང་རྭ་དངོས་མེད་དུ་འཛིན་པའི་རྗེས་དཔག་ཚད་མ་གཉིས་ཀྱི་ཞེན་ཡུལ་རི་བོང་རྭ་དངོས་པོར་མེད་པ་ཡིན་ན་ཡང་ཟེར་བ་རེད། ཡིན་ན་ཡང་། རི་བོང་རྭ་དངོས་མེད་རྟོགས་པའི་རྗེས་དཔག་ཚད་མ། ཨ་ནི་དོན་བྱེད་ནུས་སྟོང་གི་རྟགས་ལ་བརྟེན་ནས་རི་བོང་རྭ་དངོས་མེད་རྟོགས་པའི་རྗེས་དཔག་ཚད་མ་ལ་སོགས་པ་དེ། ཞེན་ཡུལ་ལ་མ་འཁྲུལ་བ་རྟོག་པ་དོན་མཐུན་རེད་ཟེར་གྱི་རེད་ཟེར། ག་རེ་ཟེར་ཞེན་སྟངས་དོན་དང་མཐུན་གྱི་ཡོད་རེད། ད་རྟགས་ལྟར་སྣང་ལ་བརྟེན་ནས་རི་བོང་རྭ་དངོས་པོར་རྟོགས་པའི་རི་བོང་རྭ་དངོས་པོར་རྟོགས་པའི་དེ་ནས། རྗེས་དཔག་སྒྲོ་འདོགས་དེ་ཞེན་སྟངས་དོན་དང་མི་མཐུན་པ་ཡིན་དུས་ཨ་ནི་རྟོག་པ་དོན་མིན་དུ་བཞག་པ་རེད། དཔེར་ན་རི་བོང་རྭ་ཆོས་ཅན་དངོས་པོ་ཡིན་ཏེ། དོན་བྱེད་ནུས་པ་ཡིན་པའི་ཕྱིར་ཞེས་རྟགས་སུ་བཀོད་པ་ལ་བརྟེན་ནས་རི་བོང་རྭ་དངོས་པོར་འཛིན་པའི་སྒྲོ་འདོགས་དང་། རི་བོང་རྭ་ཆོས་ཅན་དངོས་མེད་ཡིན་ཏེ་དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ཞེས་རྟགས་ལ་བརྟེན་ནས་རི་བོང་རྭ་དངོས་མེད་དུ་རྗེས་དཔག་ཚད་མ་གཉིས་ཀྱི་ཞེན་ཡུལ་རི་བོང་རྭ་དངོས་པོར་མེད་པ་ཡིན་ན་ཡང་ཟེར་བ་རེད། ཨ་ནི། ད་རི་བོང་རྭ་དངོས་མེད་དུ་རྗེས་དཔག་ཚད་མ་དེ་རྟོག་པ་དོན་མཐུན་རེད། ག་རེ་ཟེར་ན་ཁོ་ཞེན་ཡུལ་དོན་དང་མཐུན་གྱི་ཡོད་རེད། ཨ་ནི། ཞེན་སྟངས་དོན་དང་མཐུན་གྱི་ཡོད་རེད། ཨ་ནི། རི་བོང་རྭ་དངོས་པོར་རྟོགས་པའི་སྒྲོ་འདོགས་དེ། རྟོག་པ་དོན་མིན་ཏེ་ཞེན་སྟངས་དོན་དང་མཐུན་གྱི་ཡོད་མ་རེད་ཟེར་བ་རེད། དེ་རེད། ད་གཟུང་ཡུལ་ལ་འཁྲུལ་མི་འཁྲུལ་ཟེར་ན་གཟུང་ཡུལ་དེ་སྣང་ཡུལ་རེད། ད་དེ་གི་དུང་སེར་པོ་འཛིན་པའི་མིག་ཤེས་དང་དུང་དཀར་པོ་འཛིན་པའི་མིག་ཤེས་གཉིས་པོ་དེ་སྣང་ཡུལ་ལ་འཁྲུལ་མ་འཁྲུལ་བཞག་པ་དེ་ཡང་འདྲ་གི་མ་རེད་ཟེར། དཔེར་ན་དུང་སེར་པོ་འཛིན་པའི་མིག་ཤེས་དེ་སྣང་ཡུལ་ལ་འཁྲུལ་པ་རེད། དུང་དཀར་པོ་འཛིན་པའི་མིག་ཤེས་དེ་སྣང་ཡུལ་ལ་མ་འཁྲུལ་པ་རེད། ད་ནི་མ་འཁྲུལ་པ་དེ། དེ་ནི་གཟུང་ཡུལ་དངོས་པོ་ཡོད་མེད་ཀྱིས་འཇོག་པ་ཡིན་ནོ་ཟེར་ན། སྣང་ཡུལ་དངོས་པོར་ཡོད་པ་དང་སྣང་ཡུལ་དངོས་པོར་མེད་པའི་རྒྱུ་མཚན་གྱིས་ཨ་ནི་འཁྲུལ་མ་འཁྲུལ་འཇོག་པ་རེད་ཟེར་བ་རེད། ད་དེ་ནི་ཡང་ཁོས་རྟགས་གསལ་བཏང་ཚུལ་ལ། འོ་ན་རྟོག་པ་ཞེན་ཡུལ་ལ་འཁྲུལ་པ་ལ་གཉིས། ཞེན་ཡུལ་གཅིག་ན། ཟེར་ད། དེ་ནི་རྟོག་པ་ཞེན་ཡུལ་ལ་འཁྲུལ་མ་འཁྲུལ་གཉིས་ཏེ། འདི་གཉིས་ཏེ་ཟེར་དུས་དེ་རེད། ད་དེར་ག་སོ་རེད། ངེས་ཤེས་དང་འདི་ངེས་ཤེས་དང་སྒྲོ་འདོགས་གཉིས་རེད་བ། རྟོག་པ་ཞེན་ཡུལ་ལ་འཁྲུལ་མི་འཁྲུལ་གཉིས་ཏེ། ངེས་ཤེས་དང་སྒྲོ་འདོགས་གཉིས་ཆོས་ཅན་ཟེར་བ་རེད། ངེས་ཤེས་དང་ད་འདི་ལ། རྟོག་པ་ཞེན་ཡུལ་ལ་འཁྲུལ་མ་འཁྲུལ་གཉིས་ཟེར་ན་ཆོས་ཅན་རེད། ཆོས་ཅན་བྱས་དེ་ནི། ད་འདི་དེ་འདྲ་བྱས་ནས། རྟོག་པ་ཞེན་ཡུལ་ལ་འཁྲུལ་མ་འཁྲུལ་གཉིས་ཞེན་ཡུལ་གཅིག་ན་ཟེར་དུས། འདི་ལ་འདི་གི་བཤད་པའི་སྐབས་སུ། རྟོག་པ་ཞེན་ཡུལ་ལ་འཁྲུལ་མ་འཁྲུལ་གཉིས། ཞེན་ཡུལ་གཅིག་ན་སྟེ། དེ་ནི་ངེས་ཤེས་དང་སྒྲོ་འདོགས་གཉིས་ཞེན་ཡུལ་གཅིག་ཡིན་ན་ཡང་ང་ཚོ་རྟགས་གསལ་བཏང་གི་ཡིན་ཟེར་བ་རེད། འོ་ན་ཟེར་ད་ཧ་གོ་སོང་ཟེར་བ་ཧ་གོ་སོང་། ངེས་ཤེས་དང་སྒྲོ་འདོགས་གཉིས་པོ་དེ་ཞེན་ཡུལ་གཅིག་ཡིན་ན་ཡང་། ཞེན་སྟངས་དོན་དང་མཐུན་མི་མཐུན་གྱི་ཐོག་ནས་ཨ་ནི་རྟོག་པ་དོན་མཐུན་དོན་མི་མཐུན་ཆགས་པ། ཨ་ནི་དུང་སེར་པོ་འཛིན་པའི་མིག་ཤེས་དང་དུང་དཀར་པོ་འཛིན་པའི་མིག་ཤེས་གཉིས་པོ་དེ། སྣང་ཡུལ་དངོས་པོ་ཡིན་པ་དང་མ་ཡིན་པའི་ཐོག་ནས་ཨ་ནི་འཁྲུལ་མ་འཁྲུལ་དུ་གྱུར་པ་དེ་ཚོ་ཧ་གོ་སོང་ཟེར་བ་ད་ཧ་གོ། ད་ང་ཚོས་རྟགས་གསལ་བཏང་རྒྱུ་ཡོད་ཟེར། ཨ་ནི་རྟོག་པ་ཞེན་ཡུལ་ལ་འཁྲུལ་མ་འཁྲུལ་གཉིས་ཏེ། ངེས་ཤེས་དང་སྒྲོ་འདོགས་གཉིས་ད་ཞེན་ཡུལ་གཅིག་ཡིན་པར་ཁྱེད་རང་ཁས་བླངས་པ་རེད། ཁས་བླངས་ན་ཨ་ནི་ང་ཚོས་རྟགས་གསལ་འདི་བཏང་གི་ཡིན་ཟེར། དུང་དཀར་པོ་དང་སེར་པོ་སྣང་བའི་རྟོག་མེད་འཁྲུལ་མ་འཁྲུལ་གཉིས་ཀྱང་ཟེར་ན་ཆོས་ཅན་རེད། དེ་ནས་ཆོས་ཅན་རེད་བ། དུང་དཀར་པོ་འཛིན་པའི་མིག་ཤེས་དང་། དུང་སེར་པོ་སྣང་བའི་རྟོག་མེད་ཤེས་པ་འཁྲུལ་མ་འཁྲུལ་གཉིས་ཀྱང་། གཉིས་ཀྱང་ཆོས་ཅན་ཟེར་བ་རེད། ད་དེ་ནས་དུང་སེར་པོ་ད་དུང་དཀར་པོ་དང་སེར་པོ་སྣང་བའི་རྟོག་མེད་འཁྲུལ་མ་འཁྲུལ་གཉིས་ཀྱང་སྟེ། དུང་དཀར་པོ་འཛིན་པའི་མིག་ཤེས་མ་འཁྲུལ་པ་དང་། དུང་སེར་པོ་འཛིན་པའི་མིག་ཤེས་འཁྲུལ་པ་གཉིས་པོ་ཆོས་ཅན་ཟེར་བ་རེད། དེ་ནས་གཟུང་ཡུལ་དུང་གི་རྫས་སུ་གཅིག་གོ་སྟེ། དེ་ནས། འདི་ལ་དེ་འདྲ་ཞེས་བཏང་འདུག་ཟེར། རྟགས་གསལ། དེ་ནི་རྟགས་གསལ་འདུག་འགྲོ་དགོས་ཏེ་ཁོས་དེ་ལ། འོ་ན། རྟོག་པ་ཞེན་ཡུལ་ལ་འཁྲུལ་མ་འཁྲུལ་གཉིས་ཞེན་ཡུལ་གཅིག་ན་ཟེར་བ་རེད། ད་ཧ་གོ་སོང་ཟེར་བ་རེད། རྟོག་པ་ཞེན་ཡུལ་ལ་འཁྲུལ་མ་འཁྲུལ་གཉིས་ཏེ་ངེས་ཤེས་དང་སྒྲོ་འདོགས་གཉིས་པོ། འདི་ལ་རྟོག་པ་ཞེན་ཡུལ་འཁྲུལ་མ་འཁྲུལ་གཉིས་ཟེར་ན་ངེས་ཤེས་དང་སྒྲོ་འདོགས་རེད། རྟོག་པ་ཞེན་ཡུལ་ལ་འཁྲུལ་པ་དེ། དེ་ནས་སྒྲོ་འདོགས་རེད། རྟོག་པ་ཞེན་ཡུལ་ལ་མ་འཁྲུལ་པ་དེ་ངེས་ཤེས་རེད། ད་འདི་ན། རྟོག་པ་ཞེན་ཡུལ་ལ་འཁྲུལ་མ་འཁྲུལ་གཉིས་ཏེ་ངེས་ཤེས་དང་སྒྲོ་འདོགས་གཉིས་ཞེན་ཡུལ་གཅིག་ཡིན་ན། ཨ་ནི་རྒྱུ་མཚན་མཚུངས་པའི་ཕྱིར་ན། དུང་དཀར་པོར་འཛིན་པའི་མིག་ཤེས་མ་འཁྲུལ་པ་དང་། དུང་སེར་པོར་འཛིན་པའི་རྟོག་མེད་འཁྲུལ་བྱེད་གཉིས་ཀྱི་གཟུང་ཡུལ། གཉིས་ཀྱི་སྣང་ཡུལ་ཀྱང་དུང་གི་རྫས་དུང་དུ་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ་དོན་དག་འདི་རེད། དེ་སྒྲ་མི་རྟག་ངེས་པའི་ངེས་ཤེས་དང་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་གཉིས་ཞེན་ཡུལ་སྒྲ་གཅིག་ཡིན་ཟེར་བ་ཡིན་ན། དུང་སེར་པོ་འཛིན་པའི་མིག་ཤེས་དང་། དུང་དཀར་པོ་འཛིན་མིག་ཤེས་གཉིས་ཀྱི་སྣང་ཡུལ་དེ་དུང་རེད་པས་ཟེར་བ་དུང་ཆགས་འགྲོ་གི་འདུག་ཟེར་བྱུང་ན་ཟེར་བའི་དོན་དག་རེད། དེ་འདི་གོ་ཁག་པོ་གང་ཡོད་མ་རེད། ད་ཚིག་འགྲོ་སྟངས་འདྲ་བོ་དེ་ད་བྱས་ཙང་རྟོག་པ་ཞེན་ཡུལ་ལ་འཁྲུལ་མ་འཁྲུལ་གཉིས་ཏེ། དེ་ནི་ངེས་ཤེས་དང་སྒྲོ་འདོགས་གཉིས་ཀྱི་ཞེན་ཡུལ་སྒྲ་གཅིག་ཡིན་ཟེར་བ་ཡིན་ན། ཨ་ནི་རྒྱུ་མཚན་མཚུངས་པའི་ཕྱིར་ན་ཟེར་བ་རེད། དེ་ནི་དུང་དཀར་པོ་དང་སེར་པོ་སྣང་བའི་རྟོག་མེད་འཁྲུལ་མ་འཁྲུལ་གཉིས་ཀྱང་སྟེ། དུང་དཀར་པོ་འཛིན་པའི་མིག་ཤེས་མ་འཁྲུལ་པ་དང་། དུང་སེར་པོ་འཛིན་པའི་མིག་ཤེས་འཁྲུལ་པ་གཉིས་ཀྱང་། གཟུང་ཡུལ་དུང་གི་རྫས་སུ་གཅིག་གཉིས་ཀྱི་སྣང་ཡུལ་ཀྱང་དུང་དེ་ཡིན་པར་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ། དོན་དག་ལ་འདི་ལབ་ཀྱི་ཡོད་རེད། ངེས་ཤེས་དང་སྒྲོ་འདོགས་གཉིས་ཞེན་ཡུལ་སྒྲ་ཡིན་ན། དུང་དཀར་པོ་འཛིན་མིག་ཤེས་དང་དུང་སེར་པོ་འཛིན་མིག་ཤེས་གཉིས་ཀྱི་སྣང་ཡུལ་ཡང་དུང་རང་ཆགས་ཀྱི་འདུག་ཟེར་བྱུང་ན་ཟེར་བ་རེད། དེ་ཁྱད་པར་ཡོད་རེད་ཟེར་བ་རེད། དེ་ཁྱད་པར་ཆེན་པོ་ཡོད་རེད་ཟེར་བ་རེད། དེ་ལྟར་ན། དེ་ལྟར་དེ་འདྲ་ཡིན་ན་དེ་ང་ཚོས་ཕར་ཐལ་འགྱུར་བཏང་དགོས་རེད། དེ་ལྟར་ན་ཟེར་ན་ད། རྟགས་རེད། དུང་དེ་ཟེར་ན་ཆོས་ཅན་རེད། སེར་འཛིན་མིག་ཤེས་ལ་སྣང་བར་འགྱུར་ཟེར་ན། དེ་ལྟར་ན་ཟེར་ན་དེ་ལྟར་ན་ཟེར་ན་རྟགས་སྒྲུབ་རེད། དུང་དེ་ཟེར་ན་ཆོས་ཅན་རེད། སེར་འཛིན་མིག་ཤེས་ལ་སྣང་བར་ཐལ་བ་གཟུང་ཡུལ་ཡིན་པའི་ཕྱིར་ཟེར་ན་རྟགས་རེད། ད་འདི་ང་ཚོས་ཕར་བཏང་དགོས་རེད། ཁོ་གིས་འདི་ལབ་པར་དང་པོ་ཚུར་ལབ་དུས། ངེས་ཤེས་དང་སྒྲོ་འདོགས་གཉིས་ཀྱི་ཞེན་ཡུལ་སྒྲ་ཡིན་ན། རྒྱུ་མཚན་མཚུངས་པ་ཡིན་དུས་དུང་སེར་པོ་འཛིན་པའི་མིག་ཤེས་དང་། དུང་དཀར་པོ་འཛིན་པའི་མིག་ཤེས་གཉིས་ཀྱི་སྣང་ཡུལ་ཀྱང་དུང་རང་རེད། དུང་ཆགས་འགྲོ་གི་འདུག་ཟེར་བྱུང་ན་ཟེར་བ་རེད། ད་ང་ཚོ་ལ་ཁྱད་པར་འདི་ཡོད་རེད། དུང་སེར་པོ་འཛིན་པའི་མིག་ཤེས་ཀྱི་དམིགས་ཡུལ་དེ་དུང་མ་རེད། དུང་སེར་པོ་འཛིན་པའི་མིག་ཤེས་ཀྱི་སྣང་ཡུལ་དེ་དུང་མ་རེད། དུང་དུ་འཛིན་པ་རེད། དུང་དུ་འཛིན་པ་མ་གཏོགས་དུང་མ་རེད་ཟེར་རྒྱུ་རེད། དུང་དཀར་པོ་འཛིན་མིག་ཤེས་ཀྱི་སྣང་ཡུལ་དེ་དུང་རེད། ཁྱད་པར་དེ་ཡོད་རེད། ནམ་རྒྱུན་ང་ཚོ་འདི་ལབ་རེད། དུང་སེར་པོ་འཛིན་པའི་མིག་ཤེས་དེ། དམིགས་ཡུལ་དུང་སེར་པོ་འཛིན་པའི་སྣང་ཡུལ་དེ་དུང་རེད་དམ་མ་རེད་ཟེར་ན་དུང་མ་རེད་ཟེར་བ་རེད། དུང་དུ་སྣང་བ་རེད། དུང་དུ་སྣང་བར་མ་གཏོགས་དུང་མ་རེད་ཟེར་བ་རེད། ཨ་ནི་དུང་དཀར་པོ་འཛིན་མིག་ཤེས་ཀྱི་སྣང་ཡུལ་དེ་དུང་རང་རེད། དཔེར་ན་ཟླ་བ་གཉིས་འཛིན་པའི་མིག་ཤེས་ཀྱི་སྣང་ཡུལ་དེ་ཟླ་བ་རེད་དམ་མ་རེད་ཟེར་ན། ཟླ་བ་མ་རེད། ཟླ་བར་སྣང་བ་རེད་ཟེར་བ། ད་འདི་ཤེས་དགོས་རེད། ཁོས་ད་འདིར་ཁོས་རྟགས་གསལ་བཏང་དགོས་རེད་ད། ཨ་ནི་ ངེས་ཤེས་དང་སྒྲོ་འདོགས་གཉིས་ཀྱི་སྣང་ཡུལ་དེ་ཞེན་ཡུལ་སྒྲ་གཅིག་ཡིན་ན་རྒྱུ་མཚན་མཚུངས་པ་ཡིན་དུས་སྐབས་ལ་དུང་སེར་པོ་འཛིན་མིག་ཤེས་དང་དུང་དཀར་པོ་འཛིན་མིག་ཤེས་གཉིས་ཀྱི་སྣང་ཡུལ་ཀྱང་དུང་ཡིན་པར་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ་རེད། དེ་ནི་ཁྱད་པར་ཆེན་པོ་ཡོད་རེད་ཟེར་བ། དེ་འདྲ་ཡིན་ན་ཧ་ཅང་ཐལ་གི་རེད་ཟེར་བ་རེད། ཨ་ནི་དུང་དེ་ཟེར་ཆོས་ཅན། སེར་འཛིན་མིག་ཤེས་ལ་སྣང་བར་གྱུར་ཏེ་ཟེར་ཐལ་བ། གཟུང་ཡུལ་ཡིན་པའི་ཕྱིར་རྟགས། དེ་ལྟ་ན་ཟེར་རྟགས་གྲུབ། འོ་ན་དུང་དེ་ཟེར་དུང་དེ་སྟེ། འོ་ན་དུང་ཆོས་ཅན། འོ་ན་དུང་ཆོས་ཅན་ཟེར་ད་དུང་ཆོས་ཅན། སེར་འཛིན་མིག་ཤེས་ལ་སྣང་བར་གྱུར་ཟེར། དུང་སེར་པོ་འཛིན་མིག་ཤེས་ལ། མིག་ཤེས་ཀྱི་སྣང་ཡུལ་ཡིན་པར་ཐལ་ཟེར། སེར་འཛིན་མིག་ཤེས་ལ་སྣང་བར་གྱུར་ཏེ། དུང་སེར་པོ་འཛིན་མིག་ཤེས་ཀྱི་སྣང་ཡུལ་ཡིན་པར་ཐལ། མ་རེད། དེ་དུང་སེར་འཛིན་མིག་ཤེས་ལ་སྣང་བར་གྱུར། དུང་སེར་པོ་འཛིན་མིག་ཤེས་ལ་སྣང་བར་ཐལ་ཟེར་བ་རེད། གཟུང་ཡུལ་ཡིན་པའི་ཕྱིར་ཟེར་ན། དུང་དེ། དེ་ནས་དུང་དེ། དུང་སེར་པོ་འཛིན་མིག་ཤེས་ཀྱི་སྣང་ཡུལ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ཡིན་པའི་ཕྱིར། རྟགས་གྲུབ་སྟེ་དེ་ལྟ་ན་ཟེར་ད་རྟགས་གྲུབ་དེ་རེད། བྱས་ཙང་དེ་དུང་ཟེར་ན་ཆོས་ཅན། སེར་འཛིན་མིག་ཤེས་ལ་སྣང་བར་གྱུར་ཏེ་ཟེར་ན། ཐལ་བ། གཟུང་ཡུལ་ཡིན་པའི་ཕྱིར་ན་རྟགས་རེད། དེ་ནས་དེ་ལྟ་ན་ཟེར་རྟགས་གྲུབ་རེད། དེ་ནས་དེ་ལྟ་རྟགས་གྲུབ་རེད། བྱས་ཙང་དུང་དེ། དུང་དེ་སྟེ། འོ་ན་དུང་ཆོས་ཅན། སེར་འཛིན་མིག་ཤེས་ལ་སྣང་བར་གྱུར་ཏེ་དེ། སེར་འཛིན་མིག་ཤེས་ལ་སྣང་བར་ཐལ། དུང་སེར་པོ་འཛིན་མིག་ཤེས་ལ་སྣང་བར་ཐལ། གཟུང་ཡུལ་ཡིན་པའི་ཕྱིར་ཟེར་ན། ཨ་ནི་དུང་དེ། དུང་སེར་པོ་འཛིན་མིག་ཤེས་ཀྱི་སྣང་ཡུལ་ཡིན་པར་ཁས་བླངས་པའི་ཕྱིར་ཟེར། རྟགས་གྲུབ་སྟེ་དེ་ལྟ་ན་སྟེ། དེ་ནི། དུང་སེར་པོ་འཛིན་མིག་ཤེས་དང་དུང་དཀར་པོ་འཛིན་མིག་ཤེས་གཉིས་ཀ་གི་སྣང་ཡུལ་དུ་དུང་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཐལ་འགྱུར་འདི་བཏང་པ་རེད། ད་དེ་འདྲ་ཡིན་དུས་དེ་ལ་ཁོས་ཀྱི་འདོན་འདི། དེ་ལ་ཁོས་འདི་ནི། དེ་ཁོས་འདི་ལ་ཡང་བྱུང་བ་དེ་ནི་གཅིག་པ་ཅན་ང་ཚོས་ཕར་བཏང་གི་ཡིན་ཟེར་བ། ད་ང་ཚོས་འདི་བཏང་དུས་དེ་ནི་གཅིག་པ་ཅན་ཚུར་ལ་བཏང་ས་བཏང་བ་རེད། རྒྱུ་མཚན་མཚུངས་པ་གོ་སྙམ་དུ། འོ་ན་ཆོས་ཅན་སྒྲ་ཡང་ཟེར་ན་འདི་ཆོས་ཅན་རེད། སྒྲ་རྟག་འཛིན་སྒྲོ་འདོགས་ཀྱི་ཞེན་ཡུལ་བྱེད་པར་གྱུར་ཏེ་ཟེར་ན་ཐལ་བ་རེད། དེའི་ཞེན་ཡུལ་ཡིན་པའི་ཕྱིར་ཟེར་རྟགས་རེད། ཡང་ཁོས་གཅིག་པ་སྤྱི་ཁྱབ་བཏང་བ་རེད། འོ་ན་ཆོས་ཅན་སྒྲ་ཡང་སྟེ། འོ་ན་དེ་ནི་སྒྲ་ཆོས་ཅན། སྒྲ་ཆོས་ཅན། སྒྲ་རྟག་འཛིན་སྒྲོ་འདོགས་ཀྱི་ཞེན་པ་བྱེད་པར་གྱུར་ཏེ་སྟེ། ཨ་ནི་སྒྲ་རྟག་འཛིན་སྒྲོ་འདོགས་ཀྱི་ཞེན་པ་བྱེད་པའི་ཞེན་པ་བྱེད་པ་ཡིན་པར་ཐལ་ཟེར་བ། ད་འདིར་ཞེན་པ་བྱེད་པ་ཡིན་པར་ཐལ། དེའི་ཞེན་ཡུལ་སྒྲ་རྟག་འཛིན་སྒྲོ་འདོགས་དེའི་ཞེན་ཡུལ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདི་ལ་ང་ཚོས་འདོད་ལན་སྤྲད་པ་རེད། ད་འདིར་བ། འོ་ན། སྒྲ་ཆོས་ཅན། སྒྲ་རྟག་འཛིན་རྟོག་པའི་ཨ་ནི་ཞེན་པ་བྱེད་ས་ཡིན་པར་ཐལ། དེའི་ཞེན་ཡུལ་ཡིན་པའི་ཕྱིར། ང་རང་ཚོ་འདོད་པ་རེད། འདོད་ལན་སྤྲད་པར་འདོད་པ་ཡིན་ཟེར་དེ་ང་ཚོ་འདོད་ལན་སྤྲད་པར། ད་འདི་ལ་རིམ་པ་ཁ་ཤས་འགྲོ་གི་རེད། འོ་ན་ཟེར་ན་ཧ་གོ་སོང་ཟེར་བ་རེད་ད། ཧ་ག་རེ་གོ་གི་རེད། འོ་ན་ཧ་ག་རེ་གོ་གི་རེད་ཟེར་དུས་གང་ལ་དེ་ནས། དུང་དེ། དུང་སེར་འཛིན་མིག་ཤེས་ཀྱི་སྣང་ཡུལ་དུ་ཁས་བླངས་ན། ཨ་ནི། དུང་སེར་འཛིན་མིག་ཤེས་ལ་སྣང་དགོས་པ་ཅིག་ཁྱེད་རང་ཁས་ལེན་དགོས་ཟེར་གྱི་འདུག་དེ་ངས་ཧ་གོ་སོང་ཟེར། དེ་རྒྱུ་མཚན་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་ང་ཚོ་དེ་ལྟ་ན་ཟེར་ཏེ་ཡང་བསྐྱར་ཞུས་ན་དེ་ལྟ་ན་ཟེར་རྟགས་གྲུབ། དུང་དེ་ཟེར་ཆོས་ཅན། སེར་འཛིན་མིག་ཤེས་སྣང་བར་གྱུར་ཟེར་ཐལ་བ། གཟུང་ཡུལ་ཡིན་པའི་ཕྱིར་རྟགས་རེད། ཨ་ནི་དུང་དེ་སྟེ། འོ་ན་དུང་ཆོས་ཅན། སེར་འཛིན་མིག་ཤེས་ལ་སྣང་བར་གྱུར་ཟེར། དུང་སེར་པོ་འཛིན་མིག་ཤེས་ལ་སྣང་བར་ཐལ། གཟུང་ཡུལ་ཡིན་པའི་ཕྱིར་ཏེ། དུང་དེ་དུང་སེར་འཛིན་མིག་ཤེས་ཀྱི་སྣང་ཡུལ་ཡིན་པར་ཁས་བླངས་པའི་ཕྱིར། རྟགས་གྲུབ་སྟེ་དེ་ལྟ་ན་སྟེ། ཨ་ནི་དུང་དེ་དུང་སེར་འཛིན་མིག་ཤེས་དང་དུང་དཀར་པོ་འཛིན་མིག་ཤེས་གཉིས་ཀ་གི་སྣང་ཡུལ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་ང་ཚོས་ཕར་འདིར་ལབ་དུས་ཁོས་ཚུར་ལ་ལན་དེ་ཧ་གོ་སོང་། གཅིག་པ་ཅན་རྟགས་གསལ་ཚུར་བཏང་གི་ཡིན་ཟེར་བ་རེད། ཆོས་ཅན་སྒྲ་ཡང་ཟེར་ན་ཆོས་ཅན་རེད། རྟག་འཛིན་གྱི་སྒྲ། རྟག་འཛིན་གྱི་སྒྲོ་འདོགས་ཞེན་པར་བྱེད་པར་འགྱུར་ཏེ། དེའི་ཞེན་ཡུལ་ཡིན་པའི་ཕྱིར་རྟགས་གསལ། འོ་ན། ཆོས་ཅན་སྒྲ་ཡང་སྟེ། འོ་ན་སྒྲ་ཡང་ཆོས་ཅན། སྒྲ་ཡང་ཆོས་ཅན། རྟག་འཛིན་གྱི་སྒྲོ་འདོགས་ཀྱི་ཞེན་པར་བྱེད་པར་གྱུར་ཏེ་སྟེ། སྒྲ་རྟག་འཛིན་སྒྲོ་འདོགས་ཀྱི་ཞེན་པ་བྱེད་ས་ཡིན་པར་ཐལ་ཟེར། དེའི་ཞེན་ཡུལ་ཟེར། སྒྲ་རྟག་འཛིན་སྒྲོ་འདོགས་དེ་ཞེན་ཡུལ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་དེར་ཐལ་འགྱུར་དང་ང་ཚོ་འདོད་ཟེར་འདོད་པ་ཡིན་ཏེ་འདོད་ལན་འགྲིག་ཡིན་ཟེར་བ་རེད། ཨ་ནི་སྒྲ་དེ་སྒྲ་རྟག་འཛིན་རྟོག་པའི་ཞེན་པ་བྱེད་ས་ཡིན་པར་ང་ཚོས་ཁས་ལེན་བྱེད་ཀྱི་ཡིན་ཟེར་བ་རེད། ད་དེ་སྔ་མ་ཡང་འདོད་དོ་ཟེར། ད་ཁོས་སྔ་མ་ཨ་ནི་ཁྱེད་རང་གི་དེ་འདྲ་ཡིན་ན་དེ་ལ་འདོད་ལན་སྤྲད་ན་སྔ་མ་ཁྱོད་རང་གི་ཐལ་འགྱུར་དེ་ལ་འདོད་ལན་སྤྲད་ཀྱི་ཡིན་ཟེར། ག་རེ། དུང་ཆོས་ཅན། སེར་འཛིན་མིག་ཤེས་ལ་སྣང་བར་ཐལ། ཨ་ནི། དུང་དེ་སེར་འཛིན་མིག་ཤེས་ཀྱི་སྣང་ཡུལ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་ཐལ་འགྱུར་དེ་ལ་ང་ཚོས་འདོད་ལན་སྤྲད་ཀྱི་ཡིན་ཟེར་བྱུང་ན་ཟེར། ཁོས་ད་དེ་ཁོས་འདོད་ལན་སྤྲད་པ་རེད། ད་འདི་མེ་ལྕེ་རྩོད་པ་དེ་ང་ཚོར་དེ་ནས་ཧ་ཅང་ཐལ་གི་རེད་ཟེར་བ་རེད། དེ་རེད་ད། སྔ་མ་ཡང་འདོད་དོ་ཟེར། སྔ་མ་ག་རེ། དུང་ཆོས་ཅན། སེར་འཛིན་མིག་ཤེས་ལ་སྣང་བར་ཐལ། སེར་འཛིན་མིག་ཤེས་ཀྱི་སྣང་ཡུལ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་དེ་ལ་ང་ཚོས་འདོད་ལན་སྤྲད་ཀྱི་ཡིན་ཟེར་བྱུང་ན་ཟེར་བ་རེད། དེ་ནས་ཧ་ཅང་ཐལ་གྱི་འདུག་ཟེར། ཡང་བསྐྱར་ད་ཐལ་འགྱུར་དེ་ང་ཚོས་བཏང་དགོས་རེད། སེར་འཛིན་ཤེས་པ་ལ་ཆོས་ཅན། དུང་སྣང་བའི་ཕྱིར། རྟགས། དེ་དང་དབྱེར་མེད་ཀྱི་དཀར་པོ་སྣང་བར་འགྱུར་ཏེ་ཟེར་ཐལ་བ་རེད། འོ་ན་ཁྱེད་རང་རྟགས་གསལ་བཏང་གི་ཡིན་ཟེར། སེར་འཛིན་མིག་ཤེས་ལ། སེར་འཛིན་ཤེས་པ་ལ་དུང་སེར་པོ་འཛིན་མིག་ཤེས་ལ་ཆོས་ཅན། དེ་དང་དབྱེར་མེད་ཀྱི་དཀར་པོ་ཡང་སྣང་བར་འགྱུར་ཏེ། དུང་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་མཁན་གྱི་དཀར་པོ་ཡང་སྣང་བར་ཐལ་ཟེར་བ་རེད། དུང་སྣང་བར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ལབ་དུས་ཡང་ཁོས་ཚུར་ལན་སྤྲད་པ་ཡིན། གཅིག་པ་ཅན་ཚུར་ལན་སྤྲད་པ་རེད། བྱས་ཙང་ད་ཡིན་དུས་སྔ་མ་ཡང་འདོད་དོ་ཟེར། སྔ་མ་དེ་རེད་བ། དེ་ནས་དུང་ཆོས་ཅན། དུང་ཆོས་ཅན། དུང་སེར་པོ་འཛིན་མིག་ཤེས་ལ་སྣང་བར་ཐལ། ཨ་ནི་དུང་དེ་དུང་སེར་འཛིན་མིག་ཤེས་ཀྱི་སྣང་ཡུལ་ཡིན་པར་ཁས་བླངས་པའི་ཕྱིར་ཟེར་འདོད་ཟེར་བ་རེད། དེ་ནས་ང་ཚོ་འདི་འདོད་ན་དེ་ཐལ་འགྱུར་འདི་བཏང་བ་ར་ཧ་ཅང་ཐལ། འོ་ན་སེར་འཛིན་ཤེས་པ་ལ་སྟེ། དུང་སེར་པོ་འཛིན་མིག་ཤེས་ལ་ཆོས་ཅན། དེ་དང་དབྱེར་མེད་ཀྱི་དཀར་པོ་ཡང་སྣང་བར་འགྱུར་ཏེ་སྟེ། དུང་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པའི་དཀར་པོ་ཡང་སྣང་བར་ཐལ། དེ་ནས་དུང་སེར་འཛིན་མིག་ཤེས་ལ་དུང་སྣང་བར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་ལབ་དུས་དེ་ཡང་ཁོས་ལ་ཐལ་འགྱུར་དེ་འདྲ་གཅིག་པ་བྱས་ཚུལ་དང་ཡང་ཧ་གོ་སོང་ཟེར་ཡ། ད་ཡང་བསྐྱར་ཁྱེད་རང་ལྟ་ཚུལ་དང་འོ་ན་དེ་ནས་འདི་རྟགས་གསལ་གཅིག་པ་གཅིག་རྐྱང་དང་འོ་ན། འོ་ན་རྟག་འཛིན་གྱི་སྒྲོ་འདོགས་ཀྱིས་ཀྱང་ཟེར་ན་ཆོས་ཅན། སྒྲར་ཞེན་པའི་ཕྱིར་ཟེར་རྟགས། དེ་དང་དབྱེར་མེད་ཀྱི་མི་རྟག་པ་ཞེན་པར་བྱེད་པར་འགྱུར་རོ་ཟེར་ཐལ་བ་རེད། འོ་ན་གཅིག་པ་གཅིག་རྐྱང་རེད། སྒྲ་རྟག་འཛིན་གྱི་སྒྲོ་འདོགས་ཀྱིས་ཀྱང་ཆོས་ཅན། དེ་དང་དབྱེར་མེད་ཀྱི་མི་རྟག་པར་ཞེན་པར་བྱེད་པར་འགྱུར་རོ་སྟེ། སྒྲ་དེ་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པའི་མི་རྟག་པ་ལ་ཡང་ཞེན་པ་བྱེད་པ་ཡིན་པར་ཐལ། སྒྲར་ཞེན་པ་བྱེད་པ་ཡིན་པའི་ཕྱིར་རྟགས་ཁྱབ་ཁས་ཟེར་བ་རེད། ད་དེ་ནི་ང་ཚོ་མི་མཚུངས་ཟེར་བ་དེ་ལ་ལན་རྩ་ནས་མཚུངས་ཀྱི་མ་རེད་ཟེར་བ་རེད། མི་མཚུངས་ཟེར་བ་ག་རེ་ཟེར་ན། མི་མཚུངས་པའི་རྒྱུ་མཚན་དེ་རེད་བ་ག་རེ་ཟེར་རེད། དེ་ནས། དུང་སེར་པོ་དེ་མིག་ཤེས་ལ་དུང་སྣང་ན་དཀར་པོ་སྣང་དགོས་པས་ཁྱབ་པ་ཡིན་པ་དང་། སྒྲ་རྟག་འཛིན་སྒྲོ་འདོགས་ཀྱི་སྒྲར་ཞེན་ན་སྒྲ་མི་རྟག་པར་ཞེན་དགོས་པ་གཉིས་རྩ་བ་ནས་མི་མཚུངས། མཚུངས་ཀྱི་མ་རེད་ཟེར། མི་མཚུངས་པའི་རྒྱུ་མཚན་དེ་རེད། དུང་སེར་པོ་འཛིན་པའི་མིག་ཤེས་ལ་དུང་སྣང་ན་དཀར་པོ་སྣང་དགོས་པས་ཁྱབ་པ་ཡོད་པ་དང་། དེ་ནས་ཁྱབ་པ་ཡོད་པ་དང་། སྒྲ་རྟག་འཛིན་སྒྲོ་འདོགས་ཀྱི་སྒྲར་ཞེན་ན་མི་རྟག་པར་ཞེན་དགོས་པ་གཉིས་རྩ་བ་ནས་མི་མཚུངས་ཟེར་བ་རེད། ག་རེ་ཟེར་ན་ཁྱད་པར་ཡོད་རེད་ཟེར་བ་རེད། རྟོག་མེད་རྫས་གཅིག་ལ་སྣང་མི་སྣང་ཆ་གཉིས་འགལ་ལ་སྟེ། དེ་ནས་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་ན། དེ་ནས་མངོན་སུམ་ལ་སྣང་མི་སྣང་གི་ཆ་གཉིས་ཡོད་མ་རེད། རྟོག་མེད་ཤེས་པ་ལ་སྣང་མི་སྣང་གི་ཆ་གཉིས་ཡོད་མ་རེད་ཟེར་བ་རེད། བྱས་ཙང་། རྟོག་མེད་རྫས་གཅིག་ལ་སྣང་མི་སྣང་ཆ་གཉིས་མེད་ལ་སྟེ། ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་ན། རྟོག་མེད་ཀྱི་ཤེས་པ་ལ་སྣང་མི་སྣང་ཆ་གཉིས་ཡོད་མ་རེད་ཟེར། བྱས་ཙང་དེ་ཡིན་དུས་ག་ལ་དེ་ནས་ག་རེ་ཟེར་རེད། དུང་སེར་པོ་འཛིན་མིག་ཤེས་ལ་དུང་སྣང་ན་དཀར་པོ་སྣང་དགོས་པས་ཁྱབ་པ་རེད་ཟེར་བ་རེད། རྟོག་པ་རྫས་གཅིག་ལ་ངེས་མི་ངེས་ཆ་གཉིས་འགལ་བར་མི་འགལ་བར་བཤད་ཟིན་ཏོ་སྟེ། ཡིན་ན་ཡང་། རྫས་གཅིག་ལ་རྣམ་རྟོག་གིས་ངེས་མི་ངེས་གཉིས་ཡོད་པ། ཡོང་སྲིད་པ་ཡིན་ཅེས་གོང་དུ་བཤད་ཟིན་པ་ཡིན་དུས་ཨ་ནི་འདྲ་གི་མ་རེད་ཟེར་བ་རེད། ད་འདི་བར་དུ་དེ་ནས་དེ་རེད་ག་སོ་རེད། ཡུལ་ལ་བརྟག་དཔྱད་བྱེད་པ་འདི་ཡག་པོ་འདུག་ག་འདུག་ང་ཚོ་ད་ཟླ་བ་གཉིས་འཛིན་པའི་མིག་ཤེས་ཀྱིས་དུང་སྣང་ན་མ་སྣང་ཟེར་དུང་མི་སྣང་ཟེར་བ་རེད། དུང་སྣང་ན་དཀར་པོ་སྣང་དགོས་ཀྱི་རེད། ཨ་ནི། དཔེར་ན་ཟླ་བ་གཉིས་འཛིན་མིག་ཤེས་ལ་ཟླ་བ་སྣང་དང་མ་སྣང་ཟེར་ན་ཟླ་བ་མི་སྣང་ཟེར་བ་རེད། ཟླ་བ་སྣང་ན་ཟླ་བ་གཅིག་སྣང་དགོས་ཀྱི་རེད། དུང་སེར་པོ་འཛིན་པའི་མིག་ཤེས་ལ་དུང་སྣང་ན་མི་སྣང་ཟེར་ན། ཨ་ནི་དུང་མི་སྣང་ཟེར་དུང་སྣང་ན་དུང་དཀར་པོ་སྣང་དགོས་ཀྱི་ཡོད་རེད། ད་གཉིས་པ་ངོ་བོ་ལ་བརྟགས་ནས་མི་འཐད་པ་སྤང་བ་ལ་ཟེར་ན། དེ་ནི། སྒྲ་རྟག་འཛིན་གྱི་སྒྲོ་འདོགས་དང་སྒྲ་མི་རྟག་པར་ངེས་པའི་ངེས་ཤེས་གཉིས་གཅིག་དང་ཐ་དད་ག་གི་རེད་ཞེས་པའི་གཅིག་རེད་ལབ་ན། ངོ་བོ་ལ་བརྟགས་ནས་མི་རྟག་ཟེར། སྒྲ་རྟག་འཛིན་གྱི་སྒྲོ་འདོགས་དང་སྒྲ་མི་རྟག་པའི་ངེས་ཤེས་ཁོ་རང་གཉིས། རྫས་གཅིག་ཡིན་ན་ཡང་སྐྱོན་འདུག་རྫས་ཐ་དད་ཡིན་ན་ཡང་སྐྱོན་འདུག་ཞེས་པའི་རྩོད་པ་སྤང་བ་ལ་ཨ་ནི་རྩོད་པ་འགོད་པ་དང་ལན་བཤད་པ་གཉིས་པ་དང་པོ་རྩོད་པ་འགོད་པ་རེད། ད་ངེས་པ་སྒྲོ་འདོགས་གཉིས། ངེས་པ་དང་སྒྲོ་འདོགས་གཉིས་ཟེར་བ་རེད། ཆོས་ཅན། དེ་ནས་ད་དེ་རེད་ག་སོ་རེད། ངེས་ཤེས་དང་སྒྲོ་འདོགས་གཉིས་པོ་དེ་རྫས་གཅིག་རེད་དང་རྫས་ཐ་དད་རེད་ཟེར་བ་རེད། ད་ངེས་ཤེས་དང་སྒྲོ་འདོགས་གཉིས་རྫས་གཅིག་གམ་རྫས་ཐ་དད། དེ་ནས་གལ་སྲིད་དེ་ནས་བློའི་དངོས་པོ་གཅིག་ན་གལ་སྲིད་དྲི་བ་དང་པོ་དེར་ངེས་ཤེས་དང་སྒྲོ་འདོགས་གཉིས་པོ་དེ་རྫས་གཅིག་ཡིན་པར་ཁས་བླངས་ན། བསལ་བྱ་སེལ་ཆོས་མི་འཐད་ཟེར་ན། ཨ་ནི་གནོད་བྱ་གནོད་བྱེད་དུ་ཡོང་གི་མ་རེད་ཟེར་བ་རེད། དཔེར་ན། རལ་གྲིའི་སོ་རང་གིས་རང་མི་གཅོད་ཟེར། རལ་གྲི་ཁོ་རང་གིས་རལ་གྲི་ཁོ་རང་གཅོད་མི་ཐུབ་པ་ནང་བཞིན་རེད་ཟེར་བ་རེད། ད་འདི་ལ་ངེས་ཤེས་དང་སྒྲོ་འདོགས་གཉིས་ཟེར་ཆོས་ཅན། དེ་ནི་དང་པོ་དེ་ལ་རྩོད་པ་སྤང་བ་ལ་དྲི་བ་བྱེད་པ་རེད། ངེས་ཤེས་དང་སྒྲོ་འདོགས་ཁོ་རང་གཉིས་རྫས་གཅིག་རེད་དང་རྫས་ཐ་དད་རེད་ཟེར་བ་རེད། ཨ་ནི་དྲི་བ་དང་པོ་དང་ངེས་ཤེས་དང་སྒྲོ་འདོགས་གཉིས་རྫས་གཅིག་ཡིན་པར་ཁས་བླངས་ན་ཨ་ནི་སྐྱོན་འདི་ཡོད་རེད་ཟེར་བ་རེད། ཨ་ནི་ངེས་པ་དང་སྒྲོ་འདོགས་གཉིས་ཟེར་ཆོས་ཅན། བསལ་བྱ་སེལ་ཆོས་དུ་མི་འཐད་དེ་ཟེར་ཐལ་བ། དངོས་པོའི་བློའི་དངོས་པོ་གཅིག་ན་ཟེར་རྟགས། རལ་གྲིའི་སོ་རང་གིས་མི་གཅོད་དཔེ་རེད། འོ་ན། དེ་ནས་སྒྲོ་འདོགས་དང་ད་དྲི་བ་དང་པོ་དང་ཡིན་ཟེར་ན། སྒྲོ་འདོགས་དང་ངེས་པ་ཟེར་སྒྲ་རྟག་འཛིན་གྱི་སྒྲོ་འདོགས་སྒྲ་མི་རྟག་ངེས་ཤེས་གཉིས་ཆོས་ཅན། བསལ་བྱ་སེལ་ཆོས་མི་འཐད་དེ། གནོད་བྱ་གནོད་བྱེད་མ་ཡིན་པར་ཐལ་ཟེར་བ་རེད། བློའི་དངོས་པོ་གཅིག་ན་དེ་རྫས་གཅིག་ཡིན་པར་ཁས་བླངས་པའི་ཕྱིར། དཔེར་ན། རལ་གྲིའི་སོ་རང་གིས་རང་གཅོད་མི་ནུས་པ་བཞིན་ནོ། རལ་གྲི་གཅིག་མ་གཏོགས་ཡོད་མ་རེད། རལ་གྲི་གཅིག་མ་གཏོགས་མེད་པ་ཡིན་དུས་རལ་གྲི་ཁོ་རང་གིས་རལ་གྲི་ཁོ་རང་ཨ་ནི་གཅོད་མི་ཐུབ་པ་ནང་བཞིན་རེད་ཟེར་བ་རེད། ད་དྲི་བ་གཉིས་པ་དང་ཐ་དད་ན་ཡང་སྟེ། གལ་སྲིད་ངེས་ཤེས་དང་སྒྲོ་འདོགས་གཉིས་དེ་ནི་རྫས་ཐ་དད་ཡིན་པར་ཁས་བླངས་སོང་ན་ཡང་བསྐྱར་སྐྱོན་ཡོད་རེད་ཟེར་བ་རེད། ཨ་ནི་ཐ་དད་ན་བསལ་བྱ་སེལ་ཆོས་དུ་མི་འཐད་དེ་ཟེར་ན་ཐལ་བ། དེ་ནས་ཐ་དད་ན་ཡང་རྟགས་རེད། དེ་ཆོས་ཅན་ཁ་བསྐང་རྒྱུ་རེད། སངས་རྒྱས་ཀྱི་ཡེ་ཤེས་ཀྱིས་སེམས་ཅན་གྱི་མི་ཤེས་པ་མི་སེལ་བ་བཞིན་ནོ་ཟེར་དཔེ་རེད། འོ་ན་ཐ་དད་ན་ཡང་རྟགས་རེད། ད་ཆོས་ཅན་ཁ་བསྐང་། འོ་ན་དེ་ནི་ངེས་ཤེས་དང་སྒྲོ་འདོགས་གཉིས་ཆོས་ཅན། བསལ་བྱ་སེལ་ཆོས་མི་འཐད་དེ། གནོད་བྱ་གནོད་བྱེད་མ་ཡིན་པར་ཐལ། ཐ་དད་ན་ཡང་སྟེ་རྫས་ཐ་དད་ཡིན་པར་ཁས་བླངས་པའི་ཕྱིར། དཔེར་ན། སངས་རྒྱས་ཀྱི་ཡེ་ཤེས་དང་སེམས་ཅན་གྱི་སེམས་ཡོད་དེ་ཁ་ཁ་ཡིན་དུས་སྐབས་ལ་སངས་རྒྱས་ཡེ་ཤེས་ཀྱིས་སེམས་ཅན་གྱི་མི་ཤེས་པ་མ་རིག་པ་མི་སེལ་བཀག་མི་ཐུབ་པ་ནང་བཞིན་ཡིན་ནོ་ཞེས་ཟེར་བྱུང་ན་ཟེར་བ་རེད། ཁོས་རྩོད་པ་རེད། ལགས་སོ། ད་ཉིན་གུང་འཛིན་གྲྭ་དེ་མེད།